ད་ལྟ་པཎ་ཆེན་རིན་པོ་ཆེ་ད་ནི་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་རེད་བ། དེ་སྐབས་དུ་རིན་པོ་ཆེ་གིས་ཁོང་ཚོ་ག་པར་ཕེབས་པ་དང་ཁོང་ཚོ་གི་གནས་སྟངས་དེ་འདྲའི་མཁྱེན་གྱི་ཡོད་ན། ད་དེ་དུས་ང་ཚོ་ང་ད་གཅིག་གི་ཧ་གོ་མེད་རེད་པ། དེ་ཧ་གོ་མེད་པ་ག་རེ་རེད་ཟེར་དུས་སྒང་ལ་དེ་དུས་ད་བཀྲ་ཤིས་ལྷུན་པོ་མ་གཏོགས་གཞན་དག་གི་ཆོས་ཐོག་མ་བྱེད་ཟེར་འདུག་སེ་སྐད་ཆ་ལབ་ཡོད་རེད་པ། དཔོན་པོ་བདུན་ལ་གནམ་གྲུ་བདུན་ཡོད་རེད་ས། གནམ་གྲུ་ཐད་ཀར་འཕུར་གི་ཡག་གི་དེ་འདྲ་གནམ་གྲུ་འདུག་ག་དེ་འདྲའི་གི་གནམ་གྲུ་བདུན་ཡོད་རེད་ཟེར། བདུན་གི་ནང་ནས་གསུམ་ཁོ་རང་ཚོ་གཡར་བྱས་ཨ་ནི་བོད་ཀྱི་ས་ཁུལ་ལ་ཕྱིན་བྱས་ཡང་སྲིད་གསུམ་དེ་གནམ་གྲུ་གསུམ་གྱི་ནང་ལ་རེ་རེ་རེ་བཞག་དེ་ནི་ཕ་མ་དང་དེ་ཚོ་མཉམ་དུ་བཞག་ནས་ས་ཆ་གར་སོང་ཆ་མེད་ཀྱི་དཔེ་དེ་ས་ཆ་གཅིག་ལ་ཁོང་ཚོ་ཕུལ་བ་ཡིན་ཟེར་ང་ཚོ་འདུག་སེ་སྐད་ཆ་ལབ་སོང་ཁོ་རང་ཚོ། ད་གསེར་བུམ་དཀྲུག་གི་ཡིན་ཟེར་ཁོ་དེ་ནང་ལ་གཅིག་ཐུག་ཟེར། ད་ང་ཚོ་རྒྱབ་ལོགས་ནས་མཐོང་གི་མི་འདུག་ཨ་ག་འདྲ་ཡིན་པ། དེ་ནས་གཅིག་ཐོན་བྱས་གཅིག་དེ་ཕར་ཕྱིན་བྱས་ད་སྤྲད་སོང་། དེ་ཁོ་རང་ཚོ་འདུག་སེ་དེ་པ་དེ་གང་གི་སེ་ཐུམ་དེ་ཡར་ལེན་འདུག་སེ་བྱེད་དུས་སྒང་ལ། དེ་ནས་ད་གསལ་བསྒྲགས་བྱེད་ཡ་དེ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་ཟེར་མཁན་དེ་རེད་ཤག་ཁོང་གིས་འདུག་སེ་བྱས་ནས་ཨོ་རྒྱལ་མཚན་ནོར་བུ་ཐོན་སོང་ཟེར་འདུག་སེ་ཟེར་སོང་། གསེར་བུམ་དཀྲུག་ཡ་དེ་ནང་ལ་གསུམ་འདུག་ག་ཟེར། གཅིག་ང་རང་ཚོ་ཆེད་མངགས་ཀྱི་ཏོག་ཙམ་རིང་ང་བཟོས་པ་ཡིན་ད་ཟེར། དེ་ནང་ལ་ང་ཚོ་ཏོག་ཙམ་དེ་གསེར་བུམ་གྱི་དུམ་དེ་ནང་ལ་ཤིང་པགས་ཏོག་ཙམ་ཅིག་ནང་བླུགས་བྱས་ཏོག་ཙམ་ཐུ་རུ་བཏང་ཡིན་ད། དེ་ཆེད་མངགས་ཀྱི་འཐེན་སོང་ཨ། དེ་དཔེ་ཡག་པོ་བྱུང་སོང་ཟེར་ཁོ་འདུག་སེ་བཤད་སོང་། འདུག་སེ་བཤད་པ་དང་ད་ང་དཔེ་དེ་ཞེད་ནས་དཔེ་དེ་ངས་ཅིག་རྫུན་བཤད་ཀྱི་ཡོད་བཟོ་ཅིག་ང་འདུག་སེ་ལྟ་ཡང་ལྟ་མ་ཐུབ་པ་ཅིག་དེ་འདྲ་བྱུང་སོང་། དེ་ནས་ང་འདུག་སེ་ལྟ་དུས་སྒང་ལ་འཇམ་དབྱངས་བཞད་པ་ཡ་ཚང་ཡ་དཔེ་དེ་འཇམ་དབྱངས་བཞད་པ་རིན་པོ་ཆེ་དཔེ་དེ་ད་ཞེད་ཀྱི་ཡོད་ཀྱི་རེད་པ། ག་རེ་བསམ་བཏང་གི་ཡོད་ན་དཔེ་དེ་འདུག་སེ་མིག་བཙུམ་ནས་བཞུགས་ཤག་དེ་ནས་ཚང་མ་ལོག་སྐད་ཆ་བཤད་ཀྱི་མི་འདུག་ཁོ་རང་གཅིག་པུ་བཤད་ཀྱི་འདུག་བ། དེ་ནས་ང་ཡི་ཁ་ཁ་དེ་འདུག་སེ་བྱས་ནས་དེ་ཏོག་ཙམ་སྐད་ཆ་བཤད་ནས་དེ་ད་འགྲིག་སོང་། ད་ཁྱེད་རང་ཚོ་ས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 ོ་བཞུགས་ས་ལ་ཕེབས་ས། ལས་རིམ་འདི་གསན་གཟིགས་གནང་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་འབྲུག་ཐར་རྒྱལ་ཡིན། ད་ལྟ་དབྱིན་ཇི་ལུང་པ་རྒྱལ་ས་ལོན་ཌོན་ལ་བསྡད་ཀྱི་ཡོད། ཨ་ཅག་རིན་པོ་ཆེ་གདན་འདྲེན་ཞུས་བྱས་རིན་པོ་ཆེ་གི་སྐུ་ཚེ་གི་མཛད་རྣམ་དང་འདི་ཚོ་སྒང་ལ་གླེང་མོལ་ཞུ་གི་ཡིན། རིན་པོ་ཆེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། རིན་པོ་ཆེ་གི་གསུང་སྟངས་ལ་གཟིགས་པ་ཡིན་པ་ཡིན་ན། རྒྱལ་བ་རིན་པོ་ཆེ་གིས་ཨ་ནི་པཎ་ཆེན་རིན་པོ་ཆེ་ངོས་འཛིན་མ་གནང་བའི་སྔོན་ལ་རྒྱ་ནག་ནས་ཨ་ནི་ཡང་སྲིད་རྩད་གཅོད་ཚོགས་ཆུང་ཅིག་བཙུགས་ཡོད་པ་དང་། ཨ་ནི་རྒྱལ་བ་རིན་པོ་ཆེ་དང་བྱ་བྲལ་རིན་པོ་ཆེ་ཨ་ནི་འདི་ཚོ་གི་ནང་ལོགས་ལ་ད་ལྟ་ཡང་སྲིད་རྩད་གཅོད་ཚོགས་ཆུང་ཞིག་གི་ནང་ལོགས་ལ་ཡོད་པ་དེ་འདྲས་ཀྱི་ཅིག་གསུང་གི་འདུག་ང་ཚོ་རྒྱལ་བ་རིན་པོ་ཆེ་དང་བཙན་བྱོལ་བོད་གཞུང་གི་ངོས་འཛིན་མ་གནང་བའི་སྔོན་གྱི་ཨ་ནི་རྒྱ་མི་གི་འཆར་གཞི་འདི་ཚོ་ག་འདྲ་འགྲོ་བཞིན་ན། དེ་པཎ་ཆེན་རིན་པོ་ཆེ་1989ལོ་ལ་དགོངས་པ་རྫོགས་པ་རེད་པ། དགོངས་པ་རྫོགས་མ་ཐག་ལམ་སང་པཎ་ཆེན་རིན་པོ་ཆེའི་ཡང་སྲིད་རྩད་གཅོད་ཚོགས་ཆུང་ཟེར་དེ་འདྲ་ཅིག་བཙུགས་པ་རེད། ད་རྒྱ་ནག་གིས་བཙུགས་བྱས་དེའི་ནང་ལ་ད་ཚོགས་ཆུང་ནང་ལ་རིམ་པ་གཉིས་འདྲ་པོ་ཅིག་ཡོད་རེད། གཅིག་ཆོས་ལུགས་ཀྱི་མི་སྣ་ཟེར། གཅིག་ཆབ་སྲིད་ཀྱི་མི་སྣ་ཟེར། ད་ཆོས་ལུགས་མི་སྣ་ནང་ལ་ཚོགས་ཆུང་གི་ཚོགས་གཙོ་དེ་འཇམ་དབྱངས་རིན་པོ་ཆེ་བྱས། ཡོངས་འཛིན་འཇམ་དབྱངས་རིན་པོ་ཆེ་བྱས། ཚོགས་གཙོ་གཞོན་པ་བྱ་བྲལ་རིན་པོ་ཆེ་བྱས། ཁོང་རྣམ་པ་གཉིས་རེད། དེ་ནས་དེའི་ནང་ལ་ད་ཚོགས་མི་ཟེར་ང་ཚོ་གང་ག་ཡོད་རེད། ང་དེའི་ནང་ལ་ད་དུང་དྲུང་ཆེ་དང་པོ་གཅིག་དྲུང་ཆེ་གཅིག་ལ་བཞག་ཡོད་བཟོ་ཅིག་ཡིན། འདུག་སེ་བྱས་ནས་འགོ་བཙུགས་བྱས། ཨ་ནི་དོན་དག་གསུམ་སྒྲུབ་དགོས་ཀྱི་ཡོད་ཟེར། དོན་དག་དང་པོ་དེ་ག་རེ་ཟེར་སྒང་ལ་ཡང་སྲིད་ཀྱི་ད་རྩད་གཅོད་བྱེད་ཡག་གི་གྲ་སྒྲིག་གི་ལས་ཀ་གཅིག་བྱས། དེ་ནས་ད་འདི་ཡང་སྲིད་གྲ་སྒྲིག་བྱེད་ཡ་ལ་ཞབས་རིམ་སྐུ་རིམ་ག་རེ་སྒྲུབ་དགོས་འདུག་དེ་དོན་དག་གཉིས་པ་བྱས། ད་དོན་དག་གསུམ་པ་ལ་ད་པཎ་ཆེན་རིན་པོ་ཆེ་གི་སྐུ་གདུང་མཆོད་རྟེན་འདི་བཞེངས་དགོས་ཀྱི་ཡོད་ཟེར། དེ་འདྲའི་གི་དོན་དག་གསུམ་དེ་དུས་ཐག་གཅོད་བྱས་པ་རེད། ཐག་གཅོད་བྱས་ནས་འགོ་བཙུགས་བྱས། ཨ་ནི་འདུག་སེ་བྱས་ནས་དེ་ནི་དེའི་བར་དུ་ལ་དེ་སྲིད་ཇུས་དེ་ཚོ་ཡག་ག་ཡོད་རེད། གང་ཡིན་ཟེར་ན་རྒྱ་ནག་ནང་གི་ད་མའོ་ཙེ་ཏུང་ཤི་བའི་རྗེས་སུ་ཆབ་སྲིད་སྒོ་འབྱེད་ཟེར། ད་ཆབ་སྲིད་ཀྱི་ཐོག་ནས་དཔེ་དེ་ཏོག་ཙམ་གུ་ཡངས་པོ་བྱས་འདུག་སེ་ཆགས་པ་རེད་པ། དེ་ཆགས་པའི་རྒྱུ་མཚན་ག་རེ་རེད་ཟེར་དུས་སྒང་ལ་རྒྱ་ནག་གི་འགོ་ཁྲིད་ནང་ལ་ལྟ་ཚུལ་གཉིས་བྱུང་ཡོད་རེད། གཅིག་སྐོར་གཅིག་ད་ཡིན་གཅིག་མིན་གཅིག་ད་མའོ་ཙེ་ཏུང་གི་ལམ་ཁ་ད་ག་རང་འགྲོ་གི་ཡིན་ཟེར། ད་མའོ་ཙེ་ཏུང་ག་རེ་བཤད་པ་དེ་ད་ག་རང་འགྲོ་གི་ཡིན་ཟེར། དེ་ནས་དེ་ག་རེ་རེད་ཟེར་དུས་སྒང་ལ་གྲལ་རིམ་འཐབ་རྩོད་དང་། དེ་ནས་ད་ ག་རེ་ཟེར་དགོས་རེད། ད་ཅིག་ཤེས་ཡོན་ཅན་དང་ཡོན་ཏན་ཡོད་མཁན་དང་མ་རྩ་རིང་ལུགས་དང་དེ་ཚོ་གང་ག་ལ་རྦད་དེ་དམའ་འབེབས་བྱས་ནས་ཁོང་ཚོ་དགག་པ་བརྒྱབ་བྱས་ནམ་ཡང་ཁོང་ཚོ་རྦད་དེ་མགོ་ཡར་ཐོན་ཡ་མེད་པ་བྱས། དེ་ནས་འདུག་སེ་བྱས་ནས་ད་ལམ་ལུགས་ད་ག་རང་འགྲོ་གི་ཡིན་ཟེར་དེ་གཅིག་རེད། ད་གཙོ་བོ་བཤད་ན་དེ་ཁོ་རང་ཚོ་གི་ལམ་ལུགས་དེ་ག་རེ་ཟེར་དུས་སྒང་ལ་ད་འཆར་གཞི་གི་ལམ་ལུགས་ཟེར་གི་འདུག་ག་ད་དཔལ་འབྱོར་གྱི་ཐོག་ནས་འཆར་གཞི་གི་ལམ་ལུགས་དེ་འགྲོ་གི་ཡིན་ཟེར་གི་ཡོད་རེད། དེ་ནས་ཡང་སྐོར་གཅིག་ད་དེ་བྱེད་ཀྱི་མེད་ཟེར། དེ་བྱས་ན་འགྲིག་གི་མི་འདུག་ཟེར། ད་ང་ཚོ་རྒྱལ་ཁབ་ཡར་རྒྱས་གཏང་དགོས་འདུག་ཟེར། ད་རིག་གནས་གསར་བརྗེ་དང་58དང་ད་དེ་ཚོ་རྦད་དེ་དམངས་གཙོ་བཅོས་བསྒྱུར་དང་ལས་འགུལ་ཆེན་པོ་གསུམ་ཟེར་མཁན་དེ་ཚོ་དང་དེ་འདྲའི་དེ་འདྲའི་གི་ལས་འགུལ་གྱི་རྦད་དེ་རྒྱལ་ཁབ་རྦད་དེ་ཕམ་སོང་ཟེར། ཉམས་སོང་ཟེར། ད་རྒྱལ་ཁབ་ཡར་རྒྱས་གཏང་དགོས་འདུག་ཟེར། ཡར་རྒྱས་གཏང་དུས་སྒང་ལ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ང་ཚོ་ནུབ་ཕྱོགས་དང་འབྲེལ་བ་བྱེད་དགོས་འདུག་ཟེར། ནུབ་ཕྱོགས་དང་འབྲེལ་བ་བྱེད་དུས་སྒང་ལ་ད་འཆར་གཞི་གི་དཔལ་འབྱོར་གྱི་ལམ་ལུགས་དེ་མེད་པ་བཟོས་ནས་མ་རྩ་རིང་ལུགས་ཀྱི་ལམ་ལུགས་དེ་འགྲོ་དགོས་འདུག་ཟེར། ད་ཡིན་ན་ཡང་མ་རྩ་རིང་ལུགས་དང་གཅིག་པ་མེད་ཟེར། སྤྱི་ཚོགས་རིང་ལུགས་ཀྱི་བཟོ་ལྟ་གི་ད་མ་རྩ་རིང་ལུགས་བཟོ་གི་ཡིན་ཟེར། ད་དེ་འདྲའི་ལྟ་ཚུལ་གཉིས་བྱུང་བ་རེད། ལྟ་ཚུལ་གཉིས་བྱུང་བྱས་ཨ་ནི་ད་མའོ་ཙེ་ཏུང་ཤི་བའི་རྗེས་སུ་ད་ཏོག་ཙམ་གུ་ཡངས་པོ་ཡོད་པ་དང་བསམ་བློ་བཏང་སྟངས་ནུབ་ཕྱོགས་དང་འབྲེལ་བ་བྱེད་མཁན་དེ་ཤུགས་ཆེ་རུ་བཏང་ནས་ད་དེའི་ཐོག་ལ་ཏེང་ཞའོ་ཕིང་དང་དེ་ཚོ་གི་རྦད་དེ་དེ་བྱས་རྒྱབ་སྐྱོར་བྱས། དེ་ནས་ཀྲའོ་ཙི་དབྱང་དང་ཧུ་ཡའོ་པང་ཟེར་མཁན་དང་དེ་ཚོ་ཧུ་ཆི་ལི་ཟེར་མཁན་དང་དེ་ཚོ་ད་མི་མང་པོ་བྱས་པ་རེད། དེ་ཚོ་ཤུགས་རྒྱབ་བྱས་ད། རྒྱ་ནག་རྦད་དེ་ཡར་རྒྱས་ཞེ་དྲག་ཞེ་དྲག་ཕྱིན་པ་རེད། ད་ཡར་རྒྱས་ཕྱིན་བྱས་ཨ་ནི་ཕྱི་དང་འབྲེལ་བ་བྱེད་ཡ་དེ་ཡང་མང་རུ་ཕྱིན། དེ་ནས་བོད་པ་ཡིན་ན་ཡང་མང་པོ་བོད་ལ་འགྲོ་ཐུབ་པ་བྱས། དེ་ནས་ཕྱི་ལོགས་བསྡད་ཡོད་པའི་བོད་པ་ནང་བོད་ལ་ཡོང་བྱས་ལྟ་སྐོར་བྱེད་ཐུབ་པ། དེ་ནས་བོད་ནང་གི་བོད་པ་ཡང་ཕྱི་རྒྱལ་ལ་འགྲོ་བྱས་རྦད་དེ་ད་སེ་འབྲས་དགེ་གསུམ་ལ་རྦད་དེ་དཔེ་ཆ་ལྟ་མཁན་དང་། དེ་ནས་ཡང་དེ་བཞིན་ཆོས་ལུགས་རིས་མེད་ཀྱི་རྦད་དེ་མང་པོ་ཅིག་བླ་མ་ཚོ་ཡར་མར་ནང་ལ་ཕེབས་ཐུབ་ཡ། ཕྱི་ལོགས་ལ་ཕེབས་ཐུབ་ཡ་དེ་འདྲ་མང་པོ་བྱུང་བ་རེད། དེ་འདྲའི་བྱུང་ཡོང་དུས་སྒང་ལ་ད་པཎ་ཆེན་རིན་པོ་ཆེ་གི་དགོངས་པ་གཙོ་བོ་དེ་སྐབས་སུ་ད་རྒྱ་ནག་གི་དེ་ང་ཚོ་ཆོས་ལུགས་ལ་ད་ག་རེ་ཟེར་དགོས་རེད། འཛིན་སྐྱོང་བྱེད་མཁན་གྱི་དེ་ལས་ཁུངས་དེའི་མིང་ལ་འཐབ་ཕྱོགས་གཅིག་སྒྲིལ་པུའུ་ཟེར་གྱི་རེད། འཐབ་ཕྱོགས་གཅིག་སྒྲིལ་པུའུ་གི་པུའུ་ཀྲང་དེའི་མིང་ལ་ཡན་མིན་ཧྥུ་ཟེར་གྱི་རེད། ཡན་མིན་ཧྥུ་དེ་ཞེ་དྲག་གུ་ཡངས་པོ་རེད། ད་ཁོ་རང་གིས་པཎ་ཆེན་རིན་པོ་ཆེ་བཞུགས་ཡོད་དུས་སྒང་ལ་དེ་བཤད་ཀྱི་ཡོད་རེད། ད་ང་ཚོ་འཐབ་ཕྱོགས་གཅིག་སྒྲིལ་པུའུ་ཟེར་དེ་མིང་དེ་བརྗེ་བོ་རྒྱག་དགོས་ཀྱི་འདུག་ཟེར་དེ་ངས་སོ་སོ་ངོས་ནས་གོ་བྱུང་། ཁོ་རང་ཚོ་བཀའ་མོལ་གནང་དུས་སྒང་ལ་ད་དེ་བརྗེ་བོ་རྒྱག་དགོས་འདུག་ཟེར་དེ་འཐབ་ཕྱོགས་གཅིག་སྒྲིལ་ཟེར་དེ་འཐབ་ཟེར་ན་ད་འཐབ་འཁྲུག་ད་སྐད་ཆ་གི་འཐབ་འཛིང་རེད་པ། ང་འཐབ་འཛིང་རེད་པ། ད་འཐབ་ཕྱོགས་ཟེར་དུས་སྒང་ལ་མིང་དེ་ཡག་པོ་མི་འདུག་ཟེར་དེ་ང་ཚོ་སྔན་མ་རྦད་དེ་བཅིངས་འགྲོལ་མ་བཏང་གོང་གི་སྐད་ཆ་རེད་ཟེར། ད་དེ་ཤག་ད་ག་རེ་ཟེར་ག་རེ་བརྗེ་བོ་རྒྱག་དགོས་རེད་ཟེར། ད་ང་ཚོ་དེ་ག་རེ་ཟེར་མཐུན་སྒྲིལ་ཚོགས་པ་ཟེར་དགོས་རེད། ག་རེ་བྱེད་དགོས་རེད་ཟེར་དེ་ཚོ་ཁོང་ཚོ་འདུག་ཟེར་བྱས་ནས་སྐད་ཆ་བཤད་ནས་ད་རྩེད་མོ་རྩེ་མཁན་ད་དུ་སྐད་ཆ་བཤད་མཁན་དེ་འདྲ་གོ་བྱུང་། ཡིན་ན་ཡང་ད་ཁོ་རང་གི་ག་རེ་ངས་གཙོ་བོ་དེ་ག་རེ་ཟེར་དགོས་ཁོ་ཡང་ཏོག་ཙམ་གུ་ཡངས་པོ་ཡོད་རེད། དེ་ནས་པཎ་ཆེན་རིན་པོ་ཆེ་དགོངས་པ་རྫོགས་པའི་རྗེས་ལ་ཁོ་རང་ཚོ་གི་ལྟ་སྟངས་ག་རེ་ཟེར་གང་ལ་ཡིན་གཅིག་མིན་གཅིག་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་དགོས་རེད་ཟེར་ཁོ་རང་ཚོ་གི་དེ་ཟེར་གི་ཡོད་རེད། དེ་རྒྱ་ནག་གཞུང་གིས་བཤད་རྒྱུ་རེད། ད་རྒྱ་ནག་གཞུང་གིས་ད་མཐའ་མ་ཡང་སྲིད་དེ་སུ་གིས་ཐག་གཅོད་བྱེད་དགོས་རེད། དེ་རྒྱ་ནག་སྲིད་གཞུང་གིས་ཐག་གཅོད་བྱེད་ཀྱི་ཡིན་ཟེར། དེ་གང་ཡིན་ཟེར་ན་དེ་ང་ཚོ་དབང་ཆ་ང་ཚོ་ཡོད་པའི་རྟགས་ཡིན་ཟེར། ཡིན་ན་ཡང་དེ་རྩད་གཅོད་བྱེད་པའི་སྐབས་སུ་ག་གི་ཐོག་ག་གི་དགོས་ཀྱི་འདུག་ག་འདྲ་སེ་རྩད་གཅོད་བྱེད་དགོས་འདུག་དེ་ཆོས་ལུགས་ཀྱི་ལམ་ལུགས་བྱས་ནས་ཁྱེད་རང་ཚོ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱས་ན་འགྲིག་གི་རེད་ཟེར་དེ་ཁོ་རང་ཚོ་ཚོགས་འདུའི་ཐོག་ལ་སྐད་ཆ་བཤད་པ་རེད། ཚོགས་འདུའི་ཐོག་ལ་སྐད་ཆ་བཤད་ནས་དེ་ནས་དེ་དུས་ཀྱི་བླ་མ་མང་པོ་ཅིག་ང་ཚོ་ང་ཡང་འགྲོ་གི་ཡིན། ང་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ག་འགྲོ་གི་ཡིན། ང་བཏང་རོགས་བྱེད་ཟེར་དེ་འདྲའི་སྐད་ཆ་བཤད་མཁན་ཁ་ཤས་ཅིག་བྱུང་སོང་། ཡིན་ན་ཡང་ཁོ་རང་ཚོ་དེ་ལྟར་བཏང་གི་མ་རེད་པ། ཁོ་རང་ཚོ་སོ་སོས་བསམ་བློ་བཏང་གི་ཡོད་རེད་པ། མཐའ་མ་དེ་ཁོ་རང་ཚོ་ད་སྐུ་ངོ་རྒྱ་ལོ་དོན་གྲུབ་འབྲེལ་བ་བྱས་བྱས་ཨ་ནི་རྒྱལ་བ་རིན་པོ་ཆེ་དང་ཡང་འབྲེལ་བ་བྱུང་འདུག་ག་འབྲེལ་བ་བྱུང་བྱས་འདུག་སེ་བྱས་ནས་ད་ཡང་སྲིད་དང་པོ་དང་ཅང་རྩད་གཅོད་བྱས་དེའི་ཐོག་ལ་ཏོག་ཙམ་ད་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཡག་གི་དེ་འདྲའི་གོ་སྐབས་བྱུང་ཡོད་འདྲ། དེ་ནས་བྱུང་བའི་རྗེས་སུ་ད་པཎ་ཆེན་རིན་པོ་ཆེའི་དགོངས་པ་རྫོགས་པའི་རྗེས་སུ་སྟབས་མ་ལེགས་པ་ཅིག་ལ་ད་དེ་ཟླ་བ་ཁ་ཤས་ཀྱི་རྗེས་ལ་རེད། ད་ཟླ་བ་12ཟླ་བ་5རེད། ཟླ་བ་དང་པོ་ནང་ལ་དགོངས་པ་རྫོགས་པ་ཡིན་ན། དེ་ནི་ལོ་དེ་སྔོན་གྱི་ལོ་གི་ཟླ་བ་12པ་ནང་ལ་དགོངས་པ་རྫོགས་པ་ཡིན་ན་དེ་འདྲ་ཅིག་རེད། དེ་ནི་དེའི་གི་ཟླ་བ་དྲུག་པ་ནང་ལ་དེ་སློབ་ཕྲུག་ཐེ་ན་མིན་གྱི་གནམ་བདེ་སྒོ་མོ་ཆེ་ལ་རྒྱ་ནག་གི་སློབ་ཕྲུག་གི་ད་ ཡར་ལངས་ཟེར་དགོས་རེད། ག་རེ་ཟེར་དགོས་རེད། ད་གྱེན་ལངས་བྱས་འདུག་བ། གྱེན་ལངས་བྱས་པ་དེའི་ཐོག་ལ་ད་ཡང་ཁོ་རང་ཚོ་དེ་ངས་ད་ལྟ་བཤད་མཁན་དེ་སྔོན་ཐོན་གྱི་མི་སྣ་དེ་དང་ཀླད་པ་མཁྲེགས་པོ་གི་མི་དེ་ཚོ་གཉིས་ཀྱིས་རྩོད་པ་བརྒྱབ་བརྒྱབ་བརྒྱབ་བྱས་ནས་མཐའ་མ་དེ་ཀླད་པ་མཁྲེགས་པོ་དེ་རྦད་དེ་ད་རྒྱལ་ཁ་འདྲ་པོ་ཐོབ་ནས་དེ་ནི་ད་དྲག་གནོན་བྱས། དེ་ནི་ཀླད་པ་ཏོག་ཙམ་གུ་ཡངས་པོ་ཡོད་པ་དང་མི་མང་ལ་དགའ་པོ་ཡོད་མཁན་དེ་ཚོ་གང་ག་མར་ཕུད་བྱས་འདུག་སེ་བྱས་ནས་ད་ཁོང་ཚོ་འཐོར་རེད། དེ་འཐོར་བའི་རྗེས་སུ་ད་པཎ་ཆེན་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་ཡིན་ཟེར་མཁན། པཎ་ཆེན་རིན་པོ་ཆེ་གི་ཡང་སྲིད་སྐོར་ལ་རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཀྱི་ཡིན་ཟེར་མཁན་དེ་ཡང་གང་ག་མཚམས་འཇོག་བྱས། དེ་ནི་ད་འདུག་སེ་གནས་ཚུལ་བྱུང་བ་རེད། གནས་ཚུལ་བྱུང་དེའི་བར་དུ་ལ་ད་པཎ་ཆེན་རྒྱལ་བ་འདི་འཇམ་དབྱངས་རིན་པོ་ཆེ་དགོངས་པ་རྫོགས། དེ་དགོངས་པ་རྫོགས་ཚར་བའི་རྗེས་ལ་དེ་ནི་བྱ་བྲལ་རིན་པོ་ཆེ་ད་འགན་འཛིན་དང་པོ་དེ་ལ་བཞག་དེ་ནི་ད་ང་རང་ཚོ་ལ་བཤད་པ་རེད། ད་དེ་ཁྱེད་རང་ཚོ་ཐེ་གཏོགས་སུ་ཡང་བྱེད་ཆོག་མ་རེད་ཟེར། ད་བཀྲ་ཤིས་ལྷུན་པོ་གཅིག་པོ་དེ་བྱེད་ཀྱི་ཡིན་ཟེར། ད་རེས་ད་བཀྲ་ཤིས་ལྷུན་པོ་གཅིག་པོ་ཡིན་ཟེར། ད་འདི་བཤད་དགོས་ཡག་རྒྱུ་མཚན་ག་རེ་རེད་ཟེར་སྒང་ལ་བཀྲ་ཤིས་ལྷུན་པོ་གཅིག་པོ་ཡིན་ན་ཁོ་རང་ཚོ་ཏོག་ཙམ་འཇུ་བདེ་པོ་ཡོད་རེད། དེ་ནས་མི་མང་མང་པོ་གིས་སྐད་ཆ་བཤད་ན་ཡང་བསམ་འཆར་མང་པོ་ཅིག་སྐད་ཆ་བཤད་ཚར་དུས་སྒང་ལ་ཡང་ཅིག་སྐད་ཆ་བཤད་ཀྱི་རེད་པ། སྐད་ཆ་བཤད་ན་ཡང་ཅིག་མ་ཉན་ཡང་འགྲིག་གི་མ་རེད་པ། འདུག་སེ་བྱེད་དུས་སྒང་ལ་ད་གཞན་པ་ཐེ་གཏོགས་མ་བྱེད་ཟེར། བཀྲ་ཤིས་ལྷུན་པོ་གཅིག་པོ་ཡིན་ཟེར། བཀྲ་ཤིས་ལྷུན་པོ་ལ་ཁོ་རང་ཚོ་རྦད་དེ་གནོན་ཤུགས་སྤྲད་ནས་ད་ངའི་བསམ་བློ་ཡིན་ད། ད་དེ་ངས་དེ་ཧ་གོ་མེད། ད་ངའི་བསམ་བློ་བཏང་ན་ཁྱེད་རང་ཚོ་ཀྲུང་དབྱང་གིས་ག་རེ་བཤད་པ་དེ་ད་ག་རང་བྱེད་དགོས་རེད་ད་ཟེར། དེ་མ་ཡིན་པ་བྱེད་ཆོག་གི་མ་རེད་ཟེར་འདུག་སེ་བྱས་པ་ཡིན་པ་འདྲ། དེའི་བར་དུ་ལ་ད་ཡང་སྲིད་དེ་གསུམ་གྱི་ནང་ལས་གསུམ་ངོས་འཛིན་བྱས། འདི་ནང་གི་ག་གི་ཡིན་ཟེར་ད་དེ་དེ་དུས་དེ་གསང་བ་ཐོག་ནས་འབྲེལ་བ་བྱེད་ཀྱི་ཡོད་པ་འདྲ། འབྲེལ་བ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་ལ་ཞུས་ཡོད་པ་འདྲ། ད་ཡིན་ན་ཡང་དེའི་བར་དུ་ལ་ད་ཁོ་རང་ཚོ་གཞན་དག་ལ་འབྲེལ་བ་བྱེད་ཆོག་མ་རེད། རྒྱལ་བ་རིན་པོ་ཆེ་དང་འབྲེལ་བ་བྱེད་ཆོག་མ་རེད་ཟེར་སྐད་ཆ་ལབ་པ་རེད་པ། དེ་ནས་བྱ་བྲལ་རིན་པོ་ཆེ་ཨུ་ཐུག་ནས་ད་སྐྱབས་མགོན་རིན་པོ་ཆེ་ལ་ག་རེ་བྱས་པ་ཞུ་བ་ཡིན་ན། ད་དེ་དུས་ང་ཚོ་ཁ་པར་བཏང་ཡ་འདྲ་པོ་དེ་འདྲ་ཡོད་མ་རེད་པ། ད་མི་ཡར་མར་འགྲོ་དགོས་རེད་པ། རྡ་རམ་ས་ལ་ལ་ལ་རྒྱབ་བྱས་ཕར་འགྲོ་དགོས་རེད་པ། ཉི་མ་གཅིག་གཉིས་ཀྱི་སླེབས་ཀྱི་མ་རེད་པ། འདུག་སེ་བྱེད་དུས་སྒང་ལ་འདུག་སེ་བྱས་ནས་སྐད་ཆ་བྱུང་ཡར་མར་འབྲེལ་བ་བྱས་ནས་དེ་ནས་སྐྱབས་མགོན་རིན་པོ་ཆེ་གིས་ཐུགས་ཐག་ཆོད་དུས་སྒང་ལ་དེ་ནས་ཁོ་རང་ཚོ་དེ་ངོས་ལེན་མེད་ཟེར། ད་སྐྱབས་མགོན་རིན་པོ་ཆེ་གིས་ཡང་སྲིད་ཐག་གཅོད་བྱས་པ་དེ་ད་དགག་པ་བརྒྱབ། མེ་ལོག་བཏང་། དེ་ནས་ད་གར་སོང་ཆ་མེད་བཏང་རེད་པ། འདུག་སེ་བྱས་ཡང་སྲིད་དེ་འདྲ་ཆགས་རེད། དེའི་རྗེས་ལ་དེ་ནས་ལམ་སང་རྦད་དེ་བྱ་བྲལ་རིན་པོ་ཆེ་ལ་བཙོན་འཇུག་བྱས་དགག་པ་བརྒྱབ། དེ་ནས་ཡིན་གཅིག་མིན་གཅིག་གསེར་བུམ་དཀྲུག་དགོས་རེད་ཟེར། ད་ང་ཚོ་བླ་མ་ཚོ་གང་ག་དེ་ནང་ལ་འགྲོ་གི་མེད་ཟེར། ང་ཡང་ རིན་པོ་ཆེ་ད་ལྟ་འདི་མ་ཞུ་སྔོན་ལ་རིན་པོ་ཆེ་གི་དུས་སྐབས་དེ་ལ་ཕ་གི་ཡོད་རེད། ད་གནད་ཡོད་ཀྱི་མི་སྣ་ཅིག་ཆགས་བསྡད་དགོས། དེ་སྐབས་དུ་བྱ་བྲལ་རིན་པོ་ཆེ་དང་ད་ལྟ་པཎ་ཆེན་རིན་པོ་ཆེ། ད་ལྟ་པཎ་ཆེན་རིན་པོ་ཆེ་ད་ནི་དགེ་འདུན་ཆོས་ཀྱི་ཉི་མ་གར་སོང་ཆ་མེད་ཆགས་རེད་བ། དེ་སྐབས་དུ་རིན་པོ་ཆེ་གིས་ཁོང་ཚོ་ག་པར་ཕེབས་པ་དང་ཁོང་ཚོ་གི་གནས་སྟངས་དེ་འདྲའི་མཁྱེན་གྱི་ཡོད་ན། ད་དེ་དུས་ང་ཚོ་ང་ད་གཅིག་ཧ་གོ་མེད་རེད་པ། དེ་ཧ་གོ་མེད་པ་ག་རེ་རེད་ཟེར་དུས་སྒང་ལ་དེ་དུས་ད་བཀྲ་ཤིས་ལྷུན་པོ་མ་གཏོགས་གཞན་དག་གིས་ཇུས་གཏོགས་མ་བྱེད་ཟེར་འདུག་སེ་སྐད་ཆ་ལབ་ཡོད་རེད་པ། ད་ངས་དེབ་དེ་ནང་ལ་ཡང་དེ་འདྲའི་སྐོར་ཞིབ་ཆ་ཏོག་ཙམ་བྲིས་ཡོད། འདུག་སེ་ཡིན་དུས་སྒང་ལ་ཧ་གོ་མེད་དེ། ཡིན་ན་ཡང་ད་གཞུག་ལ་ཁོང་ཚོ་བཤད་རྒྱུ་ལ་དེ་ཟེར་གྱི་འདུག་ད་ཡང་སྲིད་གསུམ། ཡང་སྲིད་ཀྱི་དབུས་ཕྲུག་གསུམ་ཆགས་ཡོད་རེད། དབུས་ཕྲུག་གསུམ་ཀ་ད་བོད་རང་སྐྱོང་ལྗོངས་ཀྱི་ས་ཁུལ་ནང་ལ་ཡོད་རེད། ད་ག་པར་ཡོད་དེ་ང་ཚོས་ཧ་གོ་མེད། ད་འདིའི་ནང་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་གི་དགེ་འདུན་ཆོས་ཀྱི་ཉི་མ་གསལ་བསྒྲགས་བྱས་པའི་ཉི་མ་དེ་ལམ་སང་རྦད་དེ་རྒྱ་ནག་གཞུང་གིས་དགག་པ་བརྒྱབ། ཨ་ནི་དགག་པ་བརྒྱབ་པའི་མ་ཚད་བྱ་བྲལ་རིན་པོ་ཆེ་འཛིན་བཟུང་བྱས། དེའི་མ་ཚད་ཁོ་རང་ཚོ་རྒྱ་ནག་དབུས་གཞུང་གི་དཔོན་པོ་བདུན་ཡོད་རེད་དེ་དུས། དཔོན་པོ་བདུན་ལ་གནམ་གྲུ་བདུན་ཡོད་རེད་ས། གནམ་གྲུ་ཐད་ཀར་འཕུར་ཡག་གི་དེ་འདྲ་གནམ་གྲུ་འདུག་ག་དེ་འདྲའི་གི་གནམ་གྲུ་བདུན་ཡོད་རེད་ཟེར། བདུན་གི་ནང་ནས་གསུམ་ཁོ་རང་ཚོ་གཡར་བྱས། ཨ་ནི་བོད་ཀྱི་ས་ཁུལ་ལ་ཕྱིན་བྱས་ཡང་སྲིད་གསུམ་དེ་གནམ་གྲུ་གསུམ་གི་ནང་ལ་རེ་རེ་རེ་བཞག་དེ་ནི་ཕ་མ་དང་དེ་ཚོ་མཉམ་དུ་བཞག་ནས་ས་ཆ་གར་སོང་ཆ་མེད་ཀྱི་རྦད་དེ་ས་ཆ་གཅིག་ལ་ཁོང་ཚོ་ཕུལ་བ་ཡིན་ཟེར་ང་ཚོ་འདུག་སེ་སྐད་ཆ་ལབ་སོང་ཁོ་རང་ཚོ། དེ་ནས་དེའི་རྗེས་ལ་ད་པཎ་ཆེན་རིན་པོ་ཆེ་ད་དགེ་འདུན་ཆོས་ཀྱི་ཉི་མ་དེ་གར་སོང་ཆ་མེད་ཕྱིན་པ་རེད་པ། ད་གཞན་པ་དེ་གཉིས་ད་ག་འདྲས་སེ་བྱས་པ་ཡིན་ན། ད་གཞུག་གུ་དེའི་ནང་ལ་ད་ཡང་སྲིད་གཅིག་དེའི་ནང་ལ་ཡོང་བ་རེད་པ། ད་ད་ལྟ་གི་དེ་ད་རྒྱལ་མཚན་ནོར་བུ་ཟེར་མཁན་དེ་རེད་པ། འདུག་སེ་ཡིན་དུས་སྒང་ལ་ད་དེའི་ཐོག་ལ་ངས་དེ་དེབ་ནང་ལ་པཎ་ཆེན་འཕར་མ་ཟེར་འདུག་སེ་སྐད་ཆ་དྲིས་པ་ཡིན་པ། པཎ་ཆེན་འཕར་མ་ལ། དེ་བྲིས་ཡག་གི་དམིགས་ཡུལ་དེ་ག་རེ་རེད་ཟེར་སྒང་ལ་དེ་འདྲ་རེད་ཤག་ད་རྒྱ་སྐད་ཐོག་ལ་ རྒྱ་སྐད་ཐོག་ལ་དེ་སྙན་པོ་ཅིག་བྲིས་ཤག་སྙན་པོ་བྲིས་པ་དེ་ཁོང་ཚོ་དེ་རྒྱ་སྐད་ཐོག་ལ་རྫུན་མ་ཟེར་ན་假ཟེར་གི་རེད། དེ་ནས་ཡང་ཚིག་གཅིག་པ་བྱས་ཡི་གེ་གཅིག་པ་མ་ཡིན་པ་དེ་འདྲས་ཀྱི་སྒྲ་གདངས་གཅིག་པ་བྱས་ནས་ཡང་加ཟེར་ན་སྣོན་པ་བརྒྱབ་པའི་སྐད་ཆ་ལ་ཡང་加ཟེར་གི་རེད། ད་ཁོང་ཚོ་དེ་ གཅིག་加ལས་ར། གཅིག་加ཟེར་ད། ད་加ཟེར་ན་ད་སྣོན་པ་བརྒྱབ་པའི་སྐད་ཆ་རེད་པ། པ་ལ་སི་ཟེར་གི་རེད་པ། དེ་ནས་པཎ་ཆེན་པ་ལ་སི་ཟེར་འདུག་བཤད་ཡོད་རེད་ད། ད་པཎ་ཆེན་རིན་པོ་ཆེ་ཡོད་པ་ལ་ཡང་གཅིག་བསྣན་སོང་ཟེར་ད་དེ་སྙན་པོ་བྱས་འདུག་བཤད་ཀྱི་ཡོད་རེད། ད་རྫུན་མ་ཟེར་ན་ཡང་ཏོག་ཙམ་ཚིག་རྣོན་པོ་ཡོད་རེད་པ། རེད་རེད། ད་ང་དེ་སྙན་པོ་འདུག་བསམ་ནས་དེ་ནས་ང་པཎ་ཆེན་འཕར་མ་ཟེར་སྐད་ཆ་དྲིས་པ་ཡིན་པ། རེད་རེད། ད་དེ་འདུག་སེ་དེ་བསམ་བློ་བཏང་ནས་འདུག་སེ་བྲིས་རྒྱུ་རེད། འདུག་སེ་བྱས་ནས་ད་དེ་དུས་ཀྱི་རྒྱུ་མཚན་དེ་འདྲས་རེད། དེ་ནས་དེ་ད་པཎ་ཆེན་རིན་པོ་ཆེ་དེ་ཡང་སྲིད་ངོ་མ་དེ་ད་གར་སོང་ཆ་མེད་ཆགས། དེ་ནས་དེའི་རྗེས་ལ་ད་ག་འདྲ་བྱེད་དགོས་རེད་ཟེར་ང་ཚོ་པེ་ཅིན་ལ་ཚོགས་འདུ་ཛ་དྲག་གི་ཚོགས་འདུ་ཟེར་ཅིག་ཚོགས་རེད་ད། ཛ་དྲག་གི་ཚོགས་འདུ་ཟེར་དེའི་ཐོག་ལ་ང་ཚོ་འགྲོ་གི་མེད་ཟེར་ཡིན་གཅིག་མིན་གཅིག་འགྲོ་དགོས་རེད་ཟེར་ང་ཚོ་ཕྱིན་པ་རེད། ད་དེ་དུས་དེའི་ཚོགས་འདུའི་སྒང་ལ་བླ་མ་ད་གོ་གནས་ཀྱི་མཐོ་ཤོས་ཟེར་གྱི་ཡོད་རེད་པ། གོ་གནས་མཐོ་ཤོས་དེ་འཕགས་པ་ལྷ་རེད་ཤག་འཕགས་པ་ལྷ་ཕེབས་འདུག་དེ་ནས་འཇམ་དབྱངས་བཞད་པ་ཕེབས་འདུག་དེ་ནས་བཟང་ལྡིང་རིན་པོ་ཆེ་ཟེར་ཅིག་ཡོད་རེད། བཟང་ལྡིང་ཟེར་ཡང་དཔེ་དེ་ཧུར་བརྩོན་ཆེན་པོ་ཞེ་པོ་ཅིག་ཡོད་རེད། ད་བཀྲ་ཤིས་ལྷུན་པོ་གི་རེད་ཤག་ད་དེ་ཕེབས་འདུག་དེ་ནས་གུང་ཐང་རིན་པོ་ཆེ་ཕེབས་འདུག་དེ་ང་རང་ཡང་ཡོད་རེད། དེ་ནས་བླ་མ་མང་པོ་ཅིག་འདུག་སོག་པོ་གི་ཨུ་ལན་རིན་པོ་ཆེ་ཟེར་ཅིག་ཡོད་རེད། དེ་ཁོང་ཚོ་ད་འདུག་སེ་བྱས་ནས་ད་ང་ཚོ་མཐའ་མ་མཐའ་མ་དེ་ཚོགས་འདུའི་སྒང་ལ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ད་ཁོ་རང་ཚོ་བཤད་པ་རེད། ཚོགས་འདུའི་ཐོག་ལ་གནད་དོན་གསུམ་ཡོད་ཟེར། གཅིག་བྱ་བྲལ་རིན་པོ་ཆེ་དགག་པ་རྒྱག་གི་ཡིན་ཟེར། གཉིས། དགེ་འདུན་ཆོས་ཀྱི་ཉི་མ། ད་དགེ་འདུན་ཆོས་ཀྱི་ཉི་མ་ཟེར་གྱི་ཡོད་མ་རེད། ཁོ་རང་ཚོ་བཤད་ཡག་གི་དེ་རྒྱལ་བ་རིན་པོ་ཆེ་གི་གསལ་བསྒྲགས་བྱེད་རྒྱུ་དེ་ཁེན་སེལ་བཏང་གི་ཡིན་ཟེར། ད་དགག་པ་རྒྱག་གི་ཡིན་ཟེར། ད་མེད་པ་བཟོ་གི་ཡིན་ཟེར། དེ་ནས་གསུམ་པ་དེ་གསེར་བུམ་དཀྲུག་གི་ཡིན་ཟེར། དེ་འདྲའི་དོན་དག་གསུམ་བཤད་པ་རེད། ད་དོན་དག་གསུམ་བཤད་ནས་ཚོགས་འདུ་མ་ཚོགས་གོང་ལ་ད་རྒྱ་ནག་གི་འགྲོ་སྟངས་དེ་འདྲའི་ཅིག་རེད་ཤག་ཚོགས་འདུ་ཚོགས་དུས་སྒང་ལ་ད་སྐད་ཆ་བཤད་ན་ཚང་མ་ལོག་གི་ད་མོས་མཐུན་ཡོད་ཟེར་ན་མོས་མཐུན་ཡོད་ཟེར་ལག་པ་གཅིག་བཀྱག་ན་ད་གང་ག་འགྲིག་ཚར་རེད་པ། རེད། ད་དེ་མོས་མཐུན་ཡོང་ཡས་ཀྱི་ཆེད་ལ་ད་ཚོགས་འདུའི་སྒང་ལ་དེ་ཡང་ཅིག་མོས་མཐུན་མེད་ཟེར་མཁན་འདྲ་པོ་དེ་འདྲ་ཅིག་ག་ཚོད་བྱུང་བ་ཡིན་ན་ཡང་འདྲ་ཆགས་པོ་ཡོང་གི་མ་རེད་པ། དེ་ཡིན་ཙང་ཚོགས་འདུ་མ་ཚོགས་གོང་ལ་ད་ལས་ཀ་བྱེད་ཀྱི་ཡོད་ཟེར་ལས་ཀའི་ཚོགས་འདུ་ཟེར་དེ་འདྲ་ཅིག་ཚོགས་ཀྱི་རེད་ད། དེའི་བར་དུ་ལ་ད་རེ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 ་སྐད་ཆ་དྲིས་ནས་དེ་འདུག་སེ་བྱེད་ཀྱི་རེད། དེ་ང་ཚོ་ལ་ཚོགས་འདུ་ཚོགས་བྱས་ཨ་ནི་ལས་ཀ་གི་ཚོགས་འདུ་དེའི་སྒང་ལ་ད་བསམ་བློ་གི་ལས་ཀ་ཟེར་གྱི་རེད། ད་བསམ་བློ་གི་ལས་ཀ་བྱེད་ཀྱི་དེའི་ཐོག་ལ་ཚོགས་འདུ་ཚོགས་ནས་ད་དེ་འཇམ་དབྱངས་བཞད་པ་ལ་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་ཨང་དང་པོ་དེས་སྐད་ཆ་བཤད་སོང་། ང་རང་ལ་འཐབ་ཕྱོགས་གཅིག་གྱུར་པུའུ་གི་པུའུ་ཀྲང་གཞོན་པ་དེས་སྐད་ཆ་བཤད་སོང་། དེ་ག་རེ་བྱེད་དགོས་རེད་ཟེར་དུས་སྒང་ལ་ང་རང་གཉིས་དེ་དུས་ཏོག་ཙམ་ཅིག་ད་ལོ་གཞོན་པ་ནང་ལ་ཡར་ཐོན་ཡག་གི་མིའི་ནང་ལ་བཞག་ཡོད་པ་འདྲ། དེ་ནས་གཞན་པ་དེ་ཚོ་རྒན་པ་དེ་ཚོ་ད་ཕལ་ཆེར་ད་གོ་གནས་ནས་གོ་གནས་ཡོད་རེད། ད་ཁོང་ཚོ་ད་སྐད་ཆ་ད་རྒན་ཡོལ་འདྲ་པོ་ཆགས་འགྲོ་གི་ཡོད་རེད་བསམ་གི་ཡོད་ཡིན་པ་འདྲ། འདུག་སེ་བྱས་ནས་ང་རང་གཉིས་ལ་ཏོག་ཙམ་གཙོ་བོ་བྱེད་ཀྱི་འདུག་འདུག་སེ་གཙོ་བོ་བྱས་ནས་ང་སྐད་ཆ་དྲིས་ནས་འདུག་སེ་དྲིས་སོང་། དེ་ངའི་སྐད་ཆ་འདིའི་ཐོག་ལ་པུའུ་ཀྲང་ལ་ངོ་མ་ཁ་རི་ཁ་ཐུག་དེ་ཞིག་ལབ་པ་ཡིན་པ། ད་བྱ་བྲལ་རིན་པོ་ཆེ་དེ་བཙོན་འཇུག་བྱས་པ་དེ་ང་ཚོ་རྦད་དེ་སེམས་ནང་ཞེ་དྲག་གི་དངངས་སྐྲག་འདུག་ཡིན་ཙང་ངའི་རེ་བ་ཡིན་ན་དེ་བཙོན་གྲོལ་བཏང་རོགས་གནང་ཟེར། ད་དེ་བཙོན་ལ་མ་བཅུག་ཟེར། དེ་བཙོན་གྲོལ་དེ་བཙོན་འཇུག་བྱེད་དགོས་ག་རེ་རེད་ཟེར་དུས་སྒང་ལ་ང་རང་ཚོ་གང་ག་གོ་གནས་གཅིག་པ་རེད་ཟེར། ཁོ་རང་ཏོག་ཙམ་ནོར་འཁྲུལ་བྱུང་བ་ཡིན་ན་ཁོ་རང་ལ་སློབ་གསོ་བཏང་ན་འགྲིག་གི་རེད་ཟེར། ཁོ་རང་ལ་བཙོན་འཇུག་བྱས་པ་ཡིན་ན་ང་རང་ཚོ་ལ་ཞེད་སྣང་ཡོང་གི་འདུག་ཟེར། ང་རང་ཚོ་ཡང་རྦད་དེ་སེམས་པ་གཏིང་ལ་བདེ་པོ་མི་འདུག་ཟེར། ད་དེ་ལས་ལྷག་ད་ང་རང་ཚོ་ངོ་རྒོལ་བྱེད་ཀྱི་ཡོད་ཟེར་དེ་འདྲ་བཤད་ཆོག་གི་མ་རེད་པ། དེ་ནི་ངས་འདུག་སེ་ལབ་པ་ཡིན། དེ་དོན་དག་གཉིས་པ་དེ། གསེར་བུམ་དཀྲུགས་ན་ད་ང་ཚོ་མོས་མཐུན་ཡོད་ཟེར། ད་གསེར་བུམ་དཀྲུགས་ན་ཡང་འགྲིག་གི་མེད་ཟེར་བཤད་ཆོག་མ་རེད་པ། ད་གསེར་བུམ་དཀྲུགས་ན་མོས་མཐུན་ཡོད་ཟེར། ཡིན་ན་ཡང་གསེར་བུམ་དཀྲུགས་དུས་སྒང་ལ་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཐག་གཅོད་བྱས་པ་དེ་ཡང་དེའི་ནང་ལ་བཞག་རོགས་བྱས་ཟེར། དེ་བཞག་རོགས་བྱས་ནས་དེ་གསེར་བུམ་དཀྲུགས་པ་ཡིན་ན་རྫུན་མ་ཡིན་ན་ནི་ཁོ་རང་ཐོན་འགྲོ་གི་རེད་ཟེར། ད་དེ་ང་ཚོ་ཁོ་རང་ཚོ་ཡང་དེ་ཟེར་གི་ཡོད་རེད། རྒྱ་ནག་གཞུང་གིས་ད་ཇོ་བོ་རིན་པོ་ཆེ་གི་མདུན་ལ་གསེར་བུམ་དཀྲུགས་ན་ཁྱེད་རང་ཚོ་ཁས་མི་ལེན་པ་ཡོད་མ་རེད་པ་ཟེར་གི་ཡོད་རེད། ད་དེ་ཁས་མི་ལེན་པ་ཡོད་མ་རེད་ཟེར། ད་གསེར་བུམ་དཀྲུགས་དུས་སྒང་ལ་ཇོ་བོ་རིན་པོ་ཆེ་གི་མདུན་ལ་གསེར་བུམ་དཀྲུགས་དུས་སྒང་ལ་མི་གསུམ་གྱི་འོས་ཐོབ་གང་ག་ཡོད་པ་ཡིན་ན་རྫུན་མ་ཡིན་ན་དེ་ཁོ་རང་རང་བཞིན་གྱིས་ཐོན་འགྲོ་གི་རེད། དེ་ད་ང་ཚོ་སེམས་པ་བདེ་གི་རེད་ཟེར་འདུག་སེ་བསམ་འཆར་དེ་གཉིས་བཏོན་པ་རེད་ད། དེ་ནི་ཁོང་ལ་ ཁོ་ང་དེ་ཟེར་སོང་། ཁྱེད་རང་སྐུ་འབུམ་ལ་ཡོད་རེད། ཨ་མདོ་ལ་ཡོད་རེད། བཀྲ་ཤིས་ལྷུན་པོ་ག་རེ་བྱུང་བ་ཁྱེད་རང་ཧ་གོ་གི་ཡོད་མ་རེད། དེ་ཡིན་ཙང་ཁྱེད་རང་གིས་སྐད་ཆ་དེ་རིང་བཤད་པ་དེའི་ཐོག་ལ་ཧ་མ་གོ་བའི་ཆ་ནས་ཁྱེད་རང་ལ་གུ་ཡངས་པོ་བྱེད་ཀྱི་ཡིན། མ་གཞི་ཁྱེད་རང་གིས་བཤད་པའི་དོན་དག་དེ་ཉིད་ད་རྦད་དེ་གནད་འགག་གི་ལས་ཀ་རེད། ང་ཚོ་བྱ་བྲལ་རིན་པོ་ཆེ་རྩ་བ་རང་ནས་རྦད་དེ་གུ་ཡངས་བྱེད་ཀྱི་མེད། ཁོ་རང་གི་ལོག་སྤྱོད་པ་རེད། ཁོ་རང་གི་བྱེད་སྟངས་འདི་གང་ག་ལོག་སྤྱོད་པ་རེད། མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན། རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ང་ཚོ་མཐའ་གཅིག་ཏུ་རྦད་དེ་ངོ་རྒོལ་བྱེད་དགག་པ་རྒྱག་གི་ཡིན། ཁྱེད་རང་འདི་གཉིས་བཞག་གི་ཡིན་ཟེར་ན་དེ་རྦད་དེ་རྩ་བའི་ཆ་ནས་ང་ཚོ་དང་རྦད་དེ་རྒྱབ་འགལ་འགྲོ་གི་འདུག་ཡིན་ན་ཡང་ཁྱེད་རང་གི་ཧ་མ་གོ་བ་བྱས། ཁྱེད་རང་སྐུ་འབུམ་ལ་ཡོད་བྱས་གནས་ཚུལ་ཧ་མ་གོ་བ་ཡིན་ཙང་ཁྱེད་རང་ལ་གུ་ཡངས་པོ་ཡོད། ད་དེང་ཕྱིན་ཆད་ཁྱེད་རང་བཤད་ཆོག་གི་མ་རེད་ད། དེ་འདྲའི་སྐད་ཆ་བཤད་པ་ཡིན་ན་ཁྱེད་རང་ཡང་གནད་འགག་ལ་ཐུག་གི་རེད་ད་ཟེར་ང་འདུག་སེ་ཉེན་བརྡ་བཏང་སོང་རེད་པ། དེ་ཉེན་བརྡ་བཏང་ཚར་བའི་རྗེས་ལ་ང་ཚོ་ཚོགས་འདུ་དེ་གྲོལ་ནས་ད་ཚོགས་འདུ་ངོ་མ་དེ་ཚོགས་ཡོད་མ་རེད་པ། ཚོགས་འདུ་ངོ་མ་གི་སྔ་ལ་གྲ་སྒྲིག་གི་ཚོགས་འདུ་དེ་ད་སེམས་པའི་བསམ་བློ་ཟེར་མཁན་བསམ་བློ་གི་ བསམ་བློའི་སློབ་གསོ་རོ། བསམ་བློ་གི་སློབ་གསོ་དང་ལས་ཀ་བྱེད་མཁན་གྱི་ཚོགས་འདུ་དེའི་ཐོག་ལ་འདུག་སེ་སྐད་ཆ་ལབ་པ་རེད་པ། ད་ང་ཚོ་མགྲོན་ཁང་ནང་ལ་བསྡད་ས་མགྲོན་ཁང་ནང་ལ་ཡོང་དུས་སྒང་ལ་ང་རང་ཚོ་མངའ་སྡེ་གི་ད་མངའ་སྡེ་གི་སྡེ་དཔོན་ཟེར་དགོས་རེད་པ། ད་དེ་ཏང་གི་དམར་ཤོག་གི་ཚོགས་པ་གི་ཚོགས་གཙོ་དེ་རེད་ཤག་དེ་ང་གཉིས་ངོ་ཡི་ཡག་པོ་ཤེས་ཀྱི་ཡོད། དབྱིན་ཁེ་ཧྲིན་ཟེར་གྱི་རེད། ཁོ་ལ་རྦད་དེ་སྐད་ཆ་ལབ་ནས་ཁྱེད་རང་ཚོ་མཚོ་སྔོན་གྱི་དེ་ཨ་ཅག་རིན་པོ་ཆེ་ཟེར་མཁན་དེའི་རྦད་དེ་ཀླད་པ་ནང་ལ་དེ་འདྲ་བསམ་བློ་བཏང་གི་འདུག་ཁྱེད་རང་ཚོ་ཀླད་པ་དེ་ཡག་པོ་བཟོ་དགོས་འདུག་ཁྱེད་རང་དེ་དེའི་ནང་ལ་སང་ཉིན་དེ་ཚོགས་འདུ་ཐོག་ལ་ཅིག་གནད་དོན་བྱུང་བ་ཡིན་ན་ཁྱེད་རང་ཚོ་འགན་ཡིན་ད་ཟེར་སྐད་ཆ་ཞེ་དྲག་བཤད་ཡོད་ར། དེ་ནས་ཁོ་ང་རྦད་དེ་ང་ཚོགས་འདུ་གྲོལ་ནས་ཡོང་བ་དང་ཁོ་རྦད་དེ་ངའི་སྒོ་འགྲམ་ལ་ཐེངས་མ་ཁ་ཤས་ཡོང་འདུག་ཁྱེད་རང་ག་པར་ཕྱིན་པ་ཡིན་ས། ང་ཚོགས་འདུ་གྲོལ་ནས་ཡོང་རྒྱུ་རེད་ཟེར། དེ་ཤོག་ཤོག་ཤོག་ཟེར་རྦད་དེ་ཁོ་ཕྱིན་ནས་ང་ཞེས་སྐད་ཆ་བཤད་ནས་རྦད་དེ་ཕལ་ཆེར་ང་ཤུ་བ་འཐེན་གྱི་འདུག་ད་ཁྱེད་རང་དེ་འདྲ་མ་བྱེད་ཨ། ཁྱེད་རང་དེ་དེ་རིང་ཚོགས་འདུའི་ཐོག་ལ་གང་བྱུང་མང་བྱུང་བཤད་སོང་ཟེར་གྱི་འདུག་ད་དེ་འདྲའི་རྩ་བ་རང་ནས་བྱེད་ཆོག་མ་རེད་ད། ཁྱེད་རང་རྦད་དེ་ཏང་གི་སྐད་ཆ་དང་གཅིག་གྱུར་ཡིན་གཅིག་མིན་གཅིག་བྱེད་དགོས་རེད་ད། ཁྱེད་རང་རྦད་དེ་ག་རེ་བྱེད་དགོས་རེད་ཟེར་འདུག་ཟེར་ང་སྐད་ཆ་ཞེ་དྲག་བཤད་སོང་། ད་དེ་ནས་ད་ང་དེ་ལས་ལྷག་ང་ཡ་ཅིག་བྱེད་ཐུབ་ཡ་ཞེ་དྲག་ཡོད་མ་རེད་པ། ད་ང་རང་གི་ནུས་ཚོད་ཀྱི་སྐད་ཆ་བཤད་རྒྱུ་བཤད་ཚར་རེད་ད། མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡིན་ཟེར་ཡང་བྱེད་ཐུབ་ཀྱི་མ་རེད་པ། བྱས་ན་ཡང་ལས་ཀ་མ་འོངས་པ་ལ་ཅིག་བྱེད་དགོས་རེད་པ། དེ་ནས་ད་ང་ཡ་ཟེར། དེ་ནས་སང་ཉིན་འདི་ཚོགས་འདུ་ཚོགས་དུས་སྒང་ལ་ད་སྤྱིར་བཏང་གི་ང་ཚོ་ཚོགས་འདུ་ཚོགས་དུས་སྒང་ལ་ང་ཚོ་འདུག་སེ་བླ་མ་དེ་ཚོ་གྲ་སྒྲིག་བྱས། མདུན་ལ་ང་ཚོ་མངའ་སྡེ་གི་དེ་དཔོན་པོ་དེ་ཚོ་བསྡད་བཅུག་བྱས། དེ་གོང་ལ་རྒྱ་ནག་གཞུང་གི་དེ་ཚོ་ད་ག་རེ་ཟེར་དགོས་རེད། དབུས་གཞུང་གི་འགོ་ཁྲིད་དེ་ཚོ་བསྡད། དེ་ནས་ང་ཚོ་རྒྱབ་ལོགས་ལ་ང་ཚོ་མངའ་སྡེ་གི་འཐབ་ཕྱོགས་གཅིག་སྒྲིལ་པུའུ་གི་པུའུ་ཀྲང་དེ་ཚོ་རེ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 ་ང་ཚོ་རྒྱབ་ལོགས་ལ་བསྡད་བཅུག་བྱས། དེ་ནས་འདུག་སེ་བྱས་ནས་སྐད་ཆ་བཤད་བཅུག་པ་རེད་ད། དེ་ནས་མདུན་ལ་ཡོང་བྱས་རྦད་དེ་ད་དེ་རླུང་འཕྲིན་གྱི་དེ་འཕྲུལ་ཆས་བཙུགས་བྱས། ཨ་ནི་འདུག་སེ་སྒྲ་སྡུད་བྱས་བྱས་འདུག་སེ་བྱས་ནས་དེ་མཐའ་མ་དེ་སྐད་ཆ་བཤད་དུས་སྒང་ལ་སྐད་ཆ་དེའི་ནང་དོན་ཡོང་གི་མི་འདུག་ད་ག་སེ་ཡི་གེ་ཐོན་ཡོང་གི་འདུག་ད་འདི་འདི་གི་འདི་འདྲའི་སྐད་ཆ་བཤད་སོང་། འདི་འདི་འདི་འདྲའི་སྐད་ཆ་བཤད་སོང་ཟེར་མ་གཏོགས་ང་ཚོ་སྐད་ཆ་ག་རེ་བཤད་པ་ཡིན། ད་དེ་དུས་དེའི་ཉི་མ་ད་ང་ཚོ་དགག་པ་ཡ་རྒྱབ་ཡ་ད་དེ་འདྲའི་བསམ་འཆར་ཐོན་ཡ་དེ་འདྲའི་གི་སྤོབས་པ་ཡོད་མཁན་གཅིག་ཡང་བྱུང་ཡ་བྱུང་མ་སོང་། རེད་པ། དེ་འདྲའི་བྱས་ནས་ད་ང་ཚོ་མགོ་ལ་ཡིན་གཅིག་མིན་གཅིག་ཟེར་ད་པཎ་ཆེན་རིན་པོ་ཆེ་ད་པཎ་ཆེན་ཆོས་ཀྱི་ཉི་མ་དེ་དེའི་ཉི་མ་ད་དགག་པ་བྱས་ནས་གར་སོང་ཆ་མེད་བཏང་བ་རེད། བྱ་བྲལ་རིན་པོ་ཆེ་བཙོན་གྱི་ནང་ལ་བཅུག་པ་ལ་ད་ང་ཚོ་ངོས་ལེན་བྱས་པ་འདྲ་བོ་ཆགས་རེད། དེ་ནས་ད་གསེར་བུམ་དཀྲུག་ཡག་གི་འགོ་བཙུགས་འདུག་སེ་བྱས་པ་རེད། རིན་པོ་ཆེ་གིས་ད་ལྟ་ཕྱག་དེབ་ཀྱི་ནང་ལ་ད་གསེར་བུམ་འདི་མཚན་གུང་གི་ཆུ་ཚོད་3པ་4པ་དུ་བ་ལ་དཀྲུག་དགོས་ཁེལ་སོང་ལབ་ཡ་གི་དེ་ད་འདི་གི་བརྒྱུད་རིམ་དེ་དཔེ་གསལ་བོ་བྲིས་ཤག་ང་ཚོ་གློག་བརྙན་འདྲ་བོ་ཞིག་ཤར་ཡ་འདྲ་བོ་ཞིག་བྲིས་གནང་ཤག་ཕ་གི་ལ་མགྲོན་ཁང་ནང་ལ་ག་འདྲ་བཞུགས་ཡིན་མིན་དང་མགྲོན་ཁང་ནང་བཞུགས་དུས་ཁོང་ཚོ་གིས་ད་ཁྱེད་རང་ཚོ་དེ་བཞུགས་གྲ་སྒྲིག་བྱེད་དུས་ང་ཚོ་སྐད་བཏང་ཡོང་གི་ལབ་ཡ་ད་འདི་གི་བརྒྱུད་རིམ་དེ་ཡང་སང་ཉིན་ད་འཁྲབ་སྟོན་གྱི་རྣམ་པ་ཐོག་ནས་སང་ཉིན་ཕྱི་ལོགས་ལ་སྟོན་ཡ་གི་ཡང་དུས་ཚོད་དེ་སྒྲིག་ཡ་དང་། དེ་འདུག་དེ་རྗེས་ནས་ཨ་ནི་བ་སོ་གི་ད་ག་རེ་ཞུ་དགོས། ད་མཚན་བླུགས་ས་བཟོ་ཡའི་རིང་ཐུང་ཡོད་པ་གི་རྣམ་པ་མང་པོ་ཞིག་རིན་པོ་ཆེ་གི་ཕྱག་དེབ་ནང་གསལ་བོ་ཞིག་བྲིས་གནང་། རིན་པོ་ཆེ་གི་དེའི་བརྒྱུད་རིམ་དེ་ང་ཚོ་ངོ་སྤྲོད་ཞིག་གནང་རོགས་ཞུ་ད། རེད། ད་དེའི་བརྒྱུད་རིམ་ངས་དེ་ཐེངས་མང་པོ་བཤད་ཚར་ཡིན། ད་དངོས་གནས་དེ་ང་ཚོ་དང་པོ་ཐང་ཆ་ང་ཚོ་ད་ས་ཕྱོགས་མང་པོ་ནས་འདུག་སེ་རུག་རུག་བྱས་བྱས་ལྷ་ས་འདུག་སེ་འཛོམས་པ་རེད་པ། འཛོམས་དུས་སྒང་ལ་ང་ཚོ་པེ་ཅིན་ནས་འགྲོ་རྒྱུ་རེད་ཤག་གནམ་ཐང་སླེབས་དུས་སྒང་ལ། གནམ་ཐང་ལ་ཀུན་དགའ་གནམ་ཐང་ཟེར་གི་རེད། ཀུན་དགའ་གནམ་ཐང་ནས་ལྷ་ས་བར་དུ་ལ་ཕལ་ཆེར་ཆུ་ཚོད་1ལྷག་ཙམ་ཅིག་འགྲོ་དགོས་རེད། ཀུན་དགའ་གནམ་ཐང་སླེབས་དུས་སྒང་ལ་རྦད་དེ་དམག་མི་གང་ཤག་ ཕལ་ཆེར་ཅིག་དམག་འཁྲུག་འགོ་བཙུགས་ཀྱི་ཡོད་ཚུལ་དེ་འདྲ་འདུག་ད། དམག་མི་དེ་ཚོ་གང་ག་རྦད་དེ་མཚོན་ཆ་དེ་ཚོ་རྦད་དེ་བཏགས་བྱས་རྦད་དེ་ཞེ་དྲག་གི་རྦད་དེ་གྲ་སྒྲིག་བྱས་འདུག་ཟེར། ཞྭ་མོ་དེ་ལྕགས་ཀྱི་ཞྭ་མོ་དེ་ཚོ་གོན་ཡ་འདུག་ག་དེ་གང་ག་གོན་བྱས་འདུག་ཟེར་བསྡད་འདུག་དེ་ནས་གནམ་གྲུ་ཐོག་ནས་མར་བབས་པ་དང་དེ་ནས་ང་ཚོ་མིང་དེ་ཐོན་ཡོང་གི་འདུག་ད་འདི་བླ་མ་དེ་གི་མིང་དང་དཔོན་པོ་དེ་གི་མིང་དང་དེ་འདུག་སེ་བྱས་ནས་མོ་ཊ་འདུག་སེ་བཀོད་སྒྲིག་བྱས་ཤག་ད་ང་ཚོ་མོ་ཊ་ག་གི་ནང་ལ་འགྲོ་དགོས་ཡ་འདུག་སེ་སོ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 འི་མོ་ཊ་ནང་རེད། མོ་ཊ་ནང་བཙུགས་ཚར་ད་ཁོ་རང་ཚོ་དེ་ཟེར་གི་འདུག་སང་ཉིན་ནས་ག་རེ་བྱས་པ་ཡིན་ན་མོ་ཊ་ད་ག་རང་ཡིན་ད་ཟེར། ཁྱེད་རང་ཚོ་མོ་ཊ་བརྗེ་པོ་རྒྱག་ཡ་ཡོད་མ་རེད། དེ་མོ་ཊ་ད་ག་རང་ལ་བསྡད་ཤོག་ཟེར། དེ་ནས་མོ་ཊ་ཨང་གྲངས་དང་དེ་ཚོ་གང་ག་སྤྲད་སོང་། དེ་ནས་མོ་ཊ་ནང་ལ་བསྡད་བྱས་དེ་ནས་ང་ཚོ་ཀུན་དགའ་གནམ་ཐང་ནས་ལྷ་ས་བར་དུ་ལ་འགྲོ་དུས་སྒང་ལ་ལམ་ཁ་ལ་རྦད་དེ་ཕྱོགས་གཉིས་ལ་དམག་མི་འདུག་ད་རྦད་དེ་མང་པོ་དེ་འདྲ་ད་མི་འདུག་ཕལ་ཆེར་ཅིག་མི་ཐར་10་ཅིག་གི་ནང་ལ་དམག་མི་གཅིག་མི་ཐར་10་ཅིག་གི་ནང་ལ་དམག་མི་གཅིག་ད་མེ་མདའ་འཁྱེར་བ་དེ་འདྲ། ཡང་ད་བཞི་མདོ་དེ་འདྲ་འཁེལ་གི་རེད་པ། ལམ་ཁ་གི་བཞི་མདོ་དེ་འདྲ་ལ་ད་རྦད་དེ་དམག་མི་དང་དེ་ནས་དམག་མི་ཞོན་ཡ་དེ་པགས་པ་དང་དེ་ནས་མེ་མདའ་ཆེན་པོ་དེ་འདྲ་བཙུགས་བྱས་འདུག་རྦད་འདུག་སེ་བྱས་ནས་བཙུགས་ནས་རྦད་དེ་ད་ང་ཚོ་དེ་ལྷ་ས་མགྲོན་ཁང་ཟེར་གྱི་འདུག་ལྷ་ས་མགྲོན་ཁང་ཡིན་པ་ཡོད། དེའི་ནང་ལ་མ་ཐོན་གོང་ལ་འདུག་སེ་ལམ་ཁ་ལ་དེ་འདྲ་འདུག་དེ་བསྡད་དེ་འཇིགས་སྣང་སྐུལ་གྱི་འདུག་ག་དེ་ནས་མི་མང་ལ་ཡང་དེ་འདྲ་བྱས། དེ་ང་ཚོ་གང་ག་ལོག་རྦད་དེ་དེའི་སྒང་ལ་འགྲོ་མཁན་གྱི་ད་བླ་མ་དེ་ཚོ་གང་ག་ཨོང་ད་རྦད་དེ་ཛ་དྲག་པོ་གནས་ཚུལ་ཞེ་དྲག་ཛ་དྲག་ཡིན་པ་འདྲ་ཟེར་འདུག་སེ་སྐད་ཆ་བཤད་ཀྱི་འདུག་ད་ཞེ་དྲག་བཤད་ཐུབ་ཀྱི་ཡོད་མ་རེད་པ། དེ་ནས་འདུག་སེ་ང་ཚོ་དེ་མགྲོན་ཁང་ནང་སླེབས་པ་ཡིན་པ། མགྲོན་ཁང་ནང་ལ་སླེབས་དུས་སྒང་ལ་ཕལ་ཆེར་དགོང་དག་ཙམ་སླེབས་ཀྱི་འདུག་དེ་ནས་ང་ཚོ་སྔ་དྲོ་པེ་ཅིན་ནས་འགྲོ་རྒྱུ་རེད་པ། དེ་ནས་མགྲོན་ཁང་ནང་སླེབས་བྱས་དེ་ཁ་ལག་འདྲ་ཟས། ཁ་ལག་ཟས་ཚར་བའི་རྗེས་ལ་ཚོགས་འདུ་ཅིག་ཚོགས་ཀྱི་ཡིན་ཟེར་སོང་། དེ་ནས་ང་ཚོ་གང་ག་ཚོགས་འདུ་བསྐོངས། དེ་ཚོགས་འདུའི་ཐོག་ལ་དེ་ལབ་སོང་། ད་སང་ཉིན་གསེར་བུམ་དཀྲུག་གི་རེད། སང་ཉིན་ནས། སང་ཉིན་ཟེར་གྱི་མི་འདུག་ད་སང་ཉིན་ནས་ཉི་མ་གཅིག་ལ་ད་གསེར་བུམ་དཀྲུག་གི་རེད་ཟེར། ག་དུས་དཀྲུག་པ་དེ་ཐག་གཅོད་བྱེད་མི་འདུག་ཟེར། ད་ཐག་གཅོད་བྱེད་དུས་སྒང་ལ་ཁྱེད་རང་ཚོ་བརྡ་སྦྱོར་བྱེད་ཡོང་གི་རེད་ད་ཟེར། དེ་ནས་ཁྱེད་རང་ཚོ་གྲ་སྒྲིག་བྱས་ནས་སོ་སོའི་ཁང་པ་ནང་ལ་བསྡད་ཟེར། ཡར་མར་ཞེ་དྲག་མ་འགྲོ་ཟེར། དེ་ནས་མི་གཞན་དག་དང་འབྲེལ་བ་མ་བྱེད་ཟེར། དེ་ནས་ད་གསེར་བུམ་དཀྲུག་དུས་སྒང་ལ་ད་ང་ཚོ་དེ་ཁྱེད་རང་ཚོ་ཧ་གོ་གི་ཡོད་རེད་ཟེར། ད་དེའི་ནང་ལ་རྦད་དེ་ཕྱི་རྒྱལ་དང་ཁ་བྲལ་རིང་ལུགས་པ་ཟེར། ད་རྒྱལ་བ་རིན་པོ་ཆེས་བཤད་ཀྱི་ཡོད་རེད་པ། ཕྱི་རྒྱལ་དང་ཁ་བྲལ་རིང་ལུགས་པ་དེ་ཚོ་གིས་རྦད་དེ་དེའི་ནང་ལ་ལག་པ་ཇུས་གཏོགས་བྱས་ནས་རྦད་དེ་ང་ཚོ་དེ་ཞེ་དྲག་གི་གཏོར་བརླག་བཏང་ཡག་གི་དེ་འདྲའི་འཆར་གཞི་འདུག་ཟེར། ཡིན་ན་ཡང་ང་ཚོ་རྦད་དེ་གྲ་སྒྲིག་དཔེ་མི་སྲིད་པ་ཡག་པོ་བྱས་ཡོད་ཟེར། ད་གྲ་སྒྲིག་བྱས་ཡོད་ཡིན་ཙང་ཁྱེད་རང་ཚོ་དེའི་ཐོག་ལ་ཞེད་དགོས་ཀྱི་མ་རེད། བསམ་བློ་བཏང་དགོས་མ་རེད་ཟེར། ཡིན་ན་ཡང་ཟེར། ཁྱེད་རང་ཚོ་སོ་སོ་གི་རྦད་དེ་ལངས་ཕྱོགས་དེ་ལངས་ཡག་གི་ཕྱོགས་ཅིག་ཡོད་རེད་པ། ལངས་ཕྱོགས་དེ་རྦད་དེ་ཡག་པོ་བྱས་ཟེར། ཁྱེད་རང་ཚོ་གལ་སྲིད་ལངས་ཕྱོགས་ནོར་བ་ཡིན་ན་ཁྱེད་རང་ཚོ་ལ་གུ་ཡངས་པོ་རྩ་བ་རང་ནས་བྱེད་ཀྱི་མིན་ད་ཟེར་འདུག་སེ་བྱས་ནས་རྦད་དེ་སྐད་ཆ་དྲག་པོ་བཤད་སོང་། དེ་ཙང་ཚང་མ་ལོག་ད་སྐད་ཆ་བཤད་ན་ཧ་གོ་གི་རེད་པ། ད་རྦད་དེ་ཞེད་ཀྱི་འདུག་བ། དེ་ནས་དེ་ཚོགས་འདུ་ད་ཕལ་ཆེར་དེ་འདྲ་ཅིག་བྱས་ནས་ཚོགས་འདུ་གྲོལ་སོང་། ཚོགས་འདུ་གྲོལ་དུས་སྒང་ལ་དེ་ནས་ང་ཚོ་བླ་མ་གཅིག་གཉིས་ཅིག་ཡོད་པ། ད་ཆོས་རྗེ་རིན་པོ་ཆེ་དང་ང་ཚོ་ངོ་ཤེས་པ་གཅིག་གཉིས་ཅིག་ཡོད། ཁོང་ཚོ་དེ་ཟེར་གྱི་འདུག་ཨོ་ད་དེ་ཛ་དྲག་ཞེ་དྲག་ཡིན་པ་འདྲ། ད་ཕལ་ཆེར་མཚན་གུང་ལ་ཚོགས་ཀྱི་མེད་འགྲོ། ངས་བསམ་བློ་བཏང་ན་མཚན་གུང་ལ་ཉམས་མྱོང་ཡིན་ན་དེ་འདྲའི་རེད་བསམ་གྱི་འདུག་ད་ཡིན་ན་ཡང་ད་དུག་ལོག་ད་དེ་ཚོ་མ་དཔེ་འདུག་སེ་བྱས་ནས་ཏོག་ཙམ་ཉལ་ཡ་མ་ཉལ་བྱེད་འདུག་སེ་ལོག་བསྡད་ན་མ་རེད་པས་ཟེར་དེ་ཟེར་གྱི་འདུག་དེ་ང་ཚོ་ཁང་པ་ནང་ལ་ཕྱིན་ནས་འདུག་སེ་ཕྱིན་ཏོག་ཙམ་སྒུག་བསྡད་པ་ཡིན་པ། དེ་ནི་ཏག་ཏག་དེའི་དགོང་མོ་ཆུ་ཚོད་ཕལ་ཆེར་ནམ་གུང་ཆུ་ཚོད་2་པ་ཙམ་ལ་རེད་ཤག་དེ་ནས་མཚན་གུང་གི་ཆུ་ཚོད་2་པ་ཙམ་ལ་སྒོ་གཏོང་གི་འདུག་སྒོ་གཏོང་དུས་སྒང་ལ་དེ་ནི་ཚོགས་འདུ་ད་འགྲོ་གི་ཡིན་ཟེར་དེ་ནི་ཤོག་ཟེར་གྱི་འདུག་དེ་ནི་སྒོ་འགྲམ་དུ་དེ་དུག་ལོག་འདྲ་གོན་འདུག་སེ་བྱས་གྲ་སྒྲིག་བྱས་གདོང་པ་འཁྲུད་འདུག་སེ་ཕྱིན་ཕྱི་ལོགས་ཕྱིན་པ་ཡིན་པ། བྱེད་དུས་སྒང་ལ་དེ་ནི་མོ་ཊ་ནང་ལ་ད་མཚན་གུང་ལ་རེད་པ། ནག་ཁུང་ནག་ཁུང་ཁ་ཡ་མཐོང་ཡ་མི་འདུག་གློག་སྤར་འདུག་དེ་ནས་མོ་ཊ་ནང་ལ་སོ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 ་མོ་ཊ་ཨང་གྲངས་ཡོད་རེད། དེ་མོ་ཊ་ནང་ལ་འཛུལ་བྱེད་འདུག་སེ་བསྡད་དུས་སྒང་ལ་དེ་ནས་མོ་ཊ་ནང་ལ་ཐོན་ནས་ད་ལྷ་ས་མགྲོན་ཁང་ནས་འདི་གཙུག་ལག་ཁང་བར་དུ་ལ་ད་ཐག་རིང་པོ་ཡོད་མ་རེད། ད་མོ་ཊ་སྐར་མ་10་ཙམ་ཅིག་དེ་འདྲ་རེད། 10 15་དེ་འདྲ་ཅིག་རེད། ད་ལམ་ཁ་གི་ཕྱོགས་གཉིས་ལ་རྦད་དེ་དམག་མི་རྦད་དེ་འདུག་སེ་བང་སྒྲིག་བྱས་རྦད་དེ་དཔུང་པ་དཔུང་པ་ཐུག་བྱས་འདུག་སེ་ལངས་བསྡད་ཤག་དེ་ནས་ཁོ་ཚོ་ཚུར་མོ་ཊ་སྐོར་གི་མི་འདུག་ད་ཕར་ལམ་ཁ་གི་ཕྱོགས་ལ་འདུག་སེ་བྱས་ནས་ད་མོ་ཊ་ལ་རྒྱབ་འདུག་སེ་བྱས་ནས་བསྡད་འདུག་དེ་ནས་གང་ག་ལོག་རྦད་དེ་དྲག་ཆས་རྦད་དེ་ད་མེ་མདའ་དང་གང་ག་རྦད་དེ་ཁུར་ནས་འདུག་སེ་བསྡད་འདུག་དེ་ངས་པར་ཆས་འཁྱེར་ཡོད་པ། ང་པར་རྒྱབ་ཡིན་ཟེར་པར་རྒྱབ་མ་ཐུབ། རྒྱབ་ཐུབ་མ་སོང་། ཡང་མཚན་ལ་པར་རྒྱབ་ན་ཡང་ཅིག་ག་རེ་སེམས་མི་ཡོང་ཟེར་ཡང་པར་ཡང་རྒྱབ་མ་ཐུབ། པར་རྒྱབ་ཡག་གི་བསམ་བློ་ད་འཁོར་སོང་རེད་པ། དེ་ནས་མོ་ཊ་བཏང་ནས་འདི་ཇོ་ཁང་གི་སྒོ་འགྲམ་ལ་སླེབས་སོང་། སྒོ་འགྲམ་ལ་སླེབས་དུས་སྒང་ལ་ ཇོ་ཁང་གི་སྒོ་འགྲམ་ལ་དེ་ཡང་དེ་མོ་ཊ་ཆེན་པོ་དེ་འདྲ་འདུག་ག་ད་དེ་ག་རེ་ཟེར་དགོས། བོད་སྐད་ཀྱི་ངས་བཤད་ཤེས་ཀྱི་མི་འདུག་ད་དྲག་ཆས་ཀྱི་མོ་ཊ་དེ་འདྲ་ཆེན་པོ་རེད་ཤག་ད་ཐང་ཀི་ཟེར་མཁན་དེ་འདྲ་འདུག་ག་དེ་འདྲས་དཔེ་དེ་སྒོ་འགྲམ་ལ་མང་པོ་ཡོང་བསྡད་ཤག་སླེབས་ནས་བསྡད་འདུག་དེ་ནས་དམག་མི་དཔེ་དེ་གང་བསྡད་འདུག་ག་དེ་ང་ཚོ་ལམ་ཁ་འཁྲིད་མཁན་འདུག་དེ་ནང་ལ་དེ་བར་ལ་འཚང་ཁ་རྒྱག་དགོས་རྒྱག་དགོས་བྱས་ནས་ད་ཇོ་ཁང་ནང་ལ་ཕྱིན་པ་རེད། ཇོ་ཁང་ནང་ལ་སླེབས་དུས་སྒང་ལ་ཇོ་ཁང་ནང་ལ་ད་ང་ཚོ་སྔ་མ་ཡིན་ན་ཇོ་ཁང་ནང་ལ་ཅིག་ལྷ་ས་ནམ་རྒྱུན་ད་འགྲོ་ཐུབ་མ་རེད་དེ། ཡིན་ན་ཡང་ལྷ་ས་མང་པོ་འགྲོ་གི་ཡོད་པ། ལྷ་ས་འགྲོ་དུས་སྒང་ལ་ད་ཇོ་ཁང་ནང་ལ་མཇལ་ཁ་ཕྱིན་ན་དཔེ་དེ་ཁོར་ཡུག་དེ་དཔེ་དེ་ཞེ་དྲག་གི་ཡག་པོ་ཞེ་དྲག་ཡོད་རེད། ལམ་སང་མི་དད་པ་བྱེད་དེ་འདྲ་ཅིག་ཡོད་རེད། གང་ཡིན་ཟེར་ན་སྒོ་འགྲམ་ལ་མི་ཕྱག་འཚལ་མཁན་དཔེ་དེ་མང་པོ་ཡོད་རེད། དེ་ནས་སྐོར་ར་རྒྱག་གི་ཡོད་རེད། གླིང་སྐོར་འགྲོ་གི་ཡོད་རེད། དེ་ནས་བར་སྐོར་ནང་ལ་སྐོར་ར་རྒྱག་གི་ཡོད་རེད། དེ་ནང་ལོགས་ཕྱིན་དུས་སྒང་ལ་དཔེ་དེ་དཀོན་གཉེར་དེ་ཚོ་གང་ག་ཕལ་ཆེར་ཕལ་ཆེར་ངོ་ཤེས་ཀྱི་ཡོད་རེད། དེ་ནས་ཁོང་ཚོ་དཔེ་དེ་ཅིག་ང་ཚོ་མཆོད་མེ་སྦྱོང་གི་ཡིན། ག་རེ་བྱེད་ཀྱི་ཡིན་ཟེར་ན་ཁོ་རང་ཚོ་ཨོ་ཁྱེད་རང་ཕེབས་པ་ཡིན་པས་འདིར་ཤོག་འདིར་ཤོག་ཟེར་དཔེ་དེ་ངོས་ལེན་བྱེད་ཀྱི་ཡོད་རེད། ང་ཚོ་ལ་དཔེ་དེ་ཅིག་འདུག་སེ་བྱས་ནས་དཔེ་ག་རེ་ཡིན་ན་གྲ་འགྲིག་པོ་ཡག་པོ་ཞེ་པོ་ཅིག་ཡོད་པ། ཁོར་ཡུག་དེ་ཡག་པོ་ཞེ་དྲག་ཅིག་ཡོད་པ། ད་དེའི་ཉི་མ་དེ་འདྲ་རེད་མི་འདུག་གང་ཡིན་ཟེར་དུས་སྒང་ལ་ནང་ལ་འཛུལ་དུས་སྒང་ལ་མཚན་གུང་ཡང་རེད་དེ། ཡིན་ན་ཡང་ནང་ལ་དཔེ་དེ་ད་ཕལ་ཆེར་ཉེན་རྟོག་པ་མེད་འགྲོ་བསམ་གྱི་འདུག་ད་ལས་བྱེད་པ་འདྲ་པོ་དེ་འདྲ་རེད་ཤག་ཉེན་རྟོག་གི་དུག་ལོག་ད་གོན་མི་འདུག་ད་འདུག་སེ་བྱས་ནས་ད་གང་བསྡད་ཤག་དེ་ནང་ལ་དཔེ་དེ་བར་སྐོར་གྱི་ཇོ་ཁང་ནང་ལ་ཕྱིན་ན་ད་ལྷ་ཁང་ཆུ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 ང་དེ་འདྲའི་མཇལ་ཡ་མང་པོ་ཡོད་རེད། ལྷ་ཁང་དེ་ཚོ་རེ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 ་གི་སྒོ་འགྲམ་ལ་འདུག་སེ་ཕྱིན་བསྡད་འདུག་དེ་ནས་གྲྭ་པ་དེ་ཚོ་ཡང་མཐོང་ཡ་མི་འདུག་དེ་དཀོན་གཉེར་དེ་ཚོ་ཡང་མཐོང་ཡ་མི་འདུག་ནང་ལ་ཕྱིན་འགྲོ་དུས་སྒང་ལ་དེ་ཇོ་ཁང་གི་མདུན་ལ་གདན་བཏིང་བྱས་འདུག་སེ་གྲ་སྒྲིག་བྱས་ནས་བཞག་ཤག་ད་འདུག་སེ་ཇོ་ཁང་ཇོ་བོ་རིན་པོ་ཆེའི་མདུན་ལ་རྐུབ་བཀྱག་གསུམ་བཞག་འདུག་དེ་ཐོག་ལ་དཔོན་པོ་གསུམ་བསྡད་ཡོད་རེད། ད་ཀྲུང་དབྱང་གི་གཙོ་བོ་དེ་ལོ་ཀན་ཟེར་མཁན་དེ་དང་། དེ་ནས་ཆོས་ལུགས་ལས་དོན་ཅུས་ཀྱི་ཅུས་ཀྲང་ཟེར་མཁན་ཡེ་ཞའོ་ཝེན་ཟེར་མཁན་གཅིག་དང་། ཚུར་ཕྱོགས་དེ་ལ་ད་བོད་ལྗོངས་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་ཟེར་ད་རྒྱལ་མཚན་ནོར་བུ་ཟེར་ཁམས་པ་ཅིག་ཡོད་རེད། ཁོང་བྱས་ཁོ་རང་ཚོ་གསུམ་འདུག་སེ་བསྡད་འདུག་དེ་ནས་ཕར་ཕྱོགས་ངོས་ལ་ལས་བྱེད་པ་ཏག་ཏག་རེད་ཤག་ད་ཞིང་ཆེན་མངའ་སྡེ་དེ་ཚོ་གི་དཔོན་པོ་གང་ག་དེ་ཕ་གི་ཡོད་བསྡད་འདུག་ཚུར་ཕྱོགས་ངོས་ལ་ད་བླ་མ་ཚོ་རེད་ཤག་བླ་མ་མགོ་དེ་ལ་ད་དཔེ་ཀརྨ་པ་བཞུགས་འདུག་དེ་ནས་འཕགས་པ་ལྷ་འདུག་དེ་ནས་ཟངས་ཆེན་དང་ནས་དེ་འདྲ་མཚོ་སྨན་གླིང་དང་དེ་ཚོ་བླ་མ་ཁ་ཤས་ཤིག་འདུག་གྲལ་གཉིས་པ་གི་མགོ་ལ་ང་རང་རེད་ཤག་དེའི་རྗེས་ལ་ཨོ་དེའི་མདུན་ལ་འཇམ་དབྱངས་བཞད་པ་དང་ཁོང་ཚོ་བཞུགས་འདུག་དེའི་གྲལ་གཉིས་པ་གི་མགོ་དེ་ལ་ང་རང་ཡོད། ངའི་རྩ་ལ་དེ་རེད་ཤག་བསམ་སྡིངས་རྡོ་རྗེ་ཕག་མོ། དེ་ནི་འདུག་སེ་བླ་མ་ཁ་ཤས་ཅིག་འདུག་ད་ང་ཚོ་རྒྱབ་ལ་དཔེ་དེ་ད་སེ་འབྲས་དགེ་གསུམ་དང་དེ་ནི་བླ་མ་གཞན་པ་དེ་འདྲ་མེད་འགྲོ། མི་མང་པོ་འདུག་དེ་ནས་ཇོ་ཁང་ནང་ལ་འདུག་སེ་སླེབས་པ་དང་ཡང་ཇོ་ཁང་གི་མདུན་ལ་མ་སླེབས་གོང་ལ་ཡང་དེ་ག་རེ་ཟེར་དགོས་རེད། ཏོག་ཙམ་ཅིག་སྐོར་ར་འདྲ་པོ་ཅིག་ཡོད་རེད། དེའི་ནང་ལ་མི་གང་ནས་དཔེ་དེ་ཚང་མ་ལོག་ཡོང་བྱས་མི་གང་འདུག་ད་གང་ག་གཟབ་སྤྲོས་འདྲ་པོ་ད་གོན་དུག་ལོག་ཡག་པོ་གོན་བྱས་འདུག་སེ། ད་ག་ནས་ཡོང་བ་ཡིན་ན་ཧ་གོ་མི་འདུག་དེ་ང་ཚོ་འགྲོ་དུས་སྒང་ལ་དེ་ནང་འཛོམས་ཤག་འཛོམས་ནས་བླ་མ་མཆོད་པ་གསུང་གི་འདུག་དེ་ཁོ་རང་ཚོ་ཕལ་ཆེར་མི་སྐྱ་ཡང་འདུག་དེ་ནས་གྲྭ་པ་ཡང་ཡོད་འདྲ་འདུག་སེ་བྱས་ནས་ད་སུ་སུ་ཡིན་པ་ངོ་ཡང་ཤེས་ཀྱི་མ་རེད་པ། ད་ང་ཚོ་འདུག་སེ་བྱས་ནས་མི་ག་རུ་འདུག་ད་བཅུ་ཕྲག་ཁ་ཤས་ཅིག་འདུག་ད་ཕལ་ཆེར་100་ཟིན་མ་ཟིན་ཅིག་ཡོད་རྒྱུ་མེད་འགྲོ། དེ་ནས་ནང་ལོགས་ཕྱིན་བྱས་འདུག་སེ་བྱས་ནས་ད་གསེར་བུམ་དཀྲུག་གི་ཡིན་ཟེར་བཤད་སོང་། དེ་ནས་ཚོགས་འདུ་ཚོགས་རེད་པ། ཚོགས་འདུ་ཚོགས་ནས་གསེར་བུམ་དཀྲུག་གི་ཡིན་ཟེར་བཤད། དེ་ནས་ཅོག་ཙེ་གཅིག་བཞག་འདུག་ཅོག་ཙེ་ཐོག་ལ་འདུག་སེ་ཅོག་ཁེབས་གཅིག་འདུག་ཅོག་ཁེབས་སྒང་ལ་གསེར་བུམ་གཅིག་བཞག་འདུག་གསེར་གྱི་བུམ་པ། ད་ང་ཚོ་གསེར་བུམ་གསེར་བུམ་ཟེར་གོ་མྱོང་ཡོད་མ་གཏོགས་གསེར་བུམ་ག་འདྲ་ཅིག་ཡིན་པ་མཐོང་ཡོད་ཡོད་མ་རེད་པ། དེ་ནས་གསེར་བུམ་གཅིག་ཕ་གིར་བཞག་སོང་། དེ་ནས་གསེར་བུམ་བཞག་ཚར་བའི་རྗེས་ལ་དེ་ནས་ད་རང་སྐྱོང་ལྗོངས་ཀྱི་དྲུང་ཡིག་ཆེན་པོ་ཟེར་མཁན་ཅིག་འདུག་ཁོང་ཡོང་བྱས་ད་དེ་གི་ད་ག་རེ་ཚོགས་འདུ་ག་རེ་ཚོགས་ཀྱི་ཡིན་ག་རེ་བྱེད་ཀྱི་ཡིན་ཟེར་གང་ག་གསལ་བསྒྲགས་ཅིག་བྱས་སོང་། གསལ་བསྒྲགས་བྱས་ཚར་བའི་རྗེས་ལ་ཁོ་རང་གི་ད་ཁོ་རང་ལ་རོགས་པ་བྱེད་མཁན་དེ་འདྲ་ཡང་དེ་ལས་རོགས་ཡོད་རེད་པ། དེ་ཚོ་གི་སྡེར་མ་གཅིག་གི་ནང་ལ་དེ་འདྲའི་སྡེར་མ་གཅིག་གི་ནང་ལ་བ་སོ་གི་ད་ཐུར་མ་ཟེར་དགོས་རེད། བ་སོ་གི་དེ་འདྲའི་ད་ཐུར་མ་འདྲ་པོ་དེ་འདྲའི་གསུམ་བཟོས་འདུག་འདུག་སེ་ཁྱེར་སླེབས་སོང་། འདུག་སེ་བསྟན་སོང་། དེ་ནས་དེའི་སྒང་ལ་དེ་ཏོག་ཙམ་ཆེན་པོ་ཆེན་པོ་དེ་འདྲ་རེད་ཤག་དེའི་སྒང་ལ་ཤོག་གུ་གསུམ་གི་ཐོག་ལ་འདུག་སེ་ད་མིང་དེ་བྲིས་ཤག་གཅིག་དེ་རྒྱལ་མཚན་ནོར་བུ་ཟེར་གི་འདུག་གཅིག་ད་སུ་ཡིན་ན་ད་ངས་དྲན་པ་བརྗེད་གི་མི་འདུག་མི་གསུམ་གི་ མིང་དེ་འདུག་ཟེར་འདི་སྒང་ལ་སྦྱར་སོང་། སྦྱར་ཚར་བའི་རྗེས་ལ་གོས་ཆེན་སེར་པོ་དེ་འདྲས་ཅིག་གི་འདུག་ཟེར་དུམ་འདྲ་པོ་ཅིག་བཟོས་འདུག་དེ་དུམ་དེ་དཔེ་དེ་དམ་པོ་ཅིག་རེད་ཤག་ལྷོད་ལྷོད་དེ་འདྲས་མ་རེད། དམ་པོ་ཅིག་འདུག་ཟེར་ནས་རེ་རེ་རེ་གོན་སོང་། གསུམ་ཀ་དེ་ནང་ལ་གོན་ཚར་བའི་རྗེས་ལ་ད་གསེར་བུམ་གྱི་ནང་ལ་ཡང་ག་རེ་ཟེར་དགོས་རེད། ད་གི་ལ་སི་འདྲ་པོ་དེ་འདྲས་གསེར་གྱི་བཟོ་རྒྱུ་དེ་འདྲས་ཅིག་འདུག་དེའི་ནང་ལ་དུར་མ་དེ་གསུམ་འདུག་བཞག་སོང་བ། འདུག་བཞག་བྱས་ཕ་གིའི་མདུན་དེ་ལ་བཞག་སོང་། ད་ང་ཚོ་དེ་གསེར་བུམ་ག་འདྲས་སེ་དཀྲུག་གི་ཡོད་ན་ཟེར་ཧ་གོ་མ་སོང་། གསེར་བུམ་དཀྲུག་ཡ་ཟེར་སྐད་ཆ་དེ་ཉན་པ་ཡིན་ན་རྒྱ་སྐད་ཐོག་ནས་ཁྲུའུ་ཆན་ཟེར་གྱི་ཡོད་རེད་པ། ཅིན་ཕིན་ཁྲུའུ་ཆན་ཟེར་གྱི་ཡོད་རེད། ཁྲུའུ་ཆན་ཟེར་དུས་སྒང་ལ་དེ་རྒྱ་ནག་གི་དགོན་པ་ཚོ་ནང་ལ་འདུག་སེ་བྱས་ན་དེ་ཅིག་དེ་འདྲའི་ཐུར་མ་འདྲ་པོ་ཅིག་འདུག་སེ་གཡུག་ན་དེ་ནང་ལ་ཅིག་ཐོན་ཡོང་གི་ཡོད་རེད། ད་ཐོན་ཡོང་ནས་མོ་རྒྱག་གི་ཅིག་དེ་འདྲས་བྱེད་ཀྱི་མེད་འགྲོ་བསམ་སོང་། དེ་ནས་གསེར་བུམ་དཀྲུག་དུས་སྒང་ལ་དེ་འདྲ་བྱེད་མ་སོང་བ། དེ་ནས་གསེར་བུམ་དཀྲུག་གི་ཡིན་ཟེར་འགོ་བཙུགས་བྱས། དེ་ནས་དེ་དུས་འབུམ་མེ་རིན་པོ་ཆེ་ཟེར་ཅིག་ཡོད་རེད། དགའ་ལྡན་གྱི་རེད་ཤག་འབུམ་མེ་རིན་པོ་ཆེ་དེ་དུས་བོད་རང་སྐྱོང་ལྗོངས་ཀྱི་ནང་བསྟན་མཐུན་ཚོགས་ཀྱི་ཚོགས་གཙོ་ཟེར་འདུག་ཟེར། ཁོང་ལ་གོ་གནས་དེ་འདྲ་རེད། དེ་ཁོང་ཡང་དགུང་ལོ་མཐོན་པོ་རེད། ད་ལོ་70་ཕལ་ཆེར་དེ་དུས་ལོ་80་ཕལ་ཆེར་སླེབས་འགྲོ་མེད་འགྲོ། དེ་ཁོང་ཕེབས་སོང་། ཁོང་ཕྱག་གསུམ་འཚལ་ཡར་ཕྱིན་བྱས། ཨ་ནི་དེའི་ནང་ལ་འདུག་སེ་གསེར་བུམ་དཀྲུག་གི་ཡིན་ཟེར། དེ་ནས་གསེར་བུམ་དཀྲུག་དུས་སྒང་ལ་ཁོ་གི་ཕྱོགས་གཉིས་ལ་བཀྲ་ཤིས་ལྷུན་པོ་གི་མགོན་ཁང་བ་ཟེར་བླ་མ་གཉིས་ཡོད་རེད། ད་བཀྲ་ཤིས་ལྷུན་པོ་ཡིན་ན་པཎ་ཆེན་རིན་པོ་ཆེ་ལ་མགོན་ཁང་རྩེ་མགོན་ཁང་བ་ཟེར་གི་རེད། རྒྱལ་བ་རིན་པོ་ཆེ་ལ་རྣམ་རྒྱལ་གྲྭ་ཚང་ཟེར་གི་རེད་པ། དེ་ནང་བཞིན་རེད། རྣམ་རྒྱལ་གྲྭ་ཚང་གི་གྲྭ་པ་འདྲ་པོ་དེ་མགོན་ཁང་བ་ཟེར་གི་རེད། མགོན་ཁང་བ་གཉིས་ཕ་གིར་ཡོང་བྱས་ད་རོགས་པ་བྱེད་ཀྱི་འདུག་དེ་ནས་ད་གསེར་བུམ་དཀྲུག་གི་ཡིན་ཟེར་ཁོ་དེ་ནང་ལ་ཅིག་ཐུག་ཟེར། ད་ང་ཚོ་རྒྱབ་ལོགས་ནས་མཐོང་གི་མི་འདུག་ཨ། ག་འདྲ་ཡིན་པ། དེ་ནས་གཅིག་ཐོན་བྱས་གཅིག་དེ་ཕར་ཕྱིན་བྱས་ད་སྤྲད་སོང་། དེ་ཁོ་རང་ཚོ་འདུག་སེ་དེ་པ་དེ་སྒང་གི་གསེར་ཐུམ་དེ་ཡར་ལེན་འདུག་སེ་བྱེད་དུས་སྒང་ལ། དེ་ནས་ད་གསལ་བསྒྲགས་བྱེད་ཡ་དེ་བོད་རང་སྐྱོང་ལྗོངས་ཀྱི་ཀྲུའུ་ཞི་ཟེར་མཁན་དེ་རེད་ཤག་ཁོང་གིས་འདུག་སེ་བྱས་ནས་ཨོ་རྒྱལ་མཚན་ནོར་བུ་ཐོན་སོང་ཟེར་འདུག་སེ་ཟེར་སོང་། དེ་ནས་འདུག་སེ་གསལ་བསྒྲགས་བྱས་པ་དང་དེ་ནས་ཁོང་གི་ཕ་མ་དེ་གང་ག་ཕ་གིར་གྲ་སྒྲིག་བྱས་ནས་བཞུགས་འདུག་དེ་ནས་ཁོང་གི་ཕ་དེ་རྦད་དེ་ལམ་སང་ཡར་མཆོངས་བྱས་ཧ་ཧ་ཟེར་འདུག་སེ་ཅིག་ང་ཚོ་སྤོ་ལོ་རྩེ་དུས་སྒང་ལ་ཅིག་ཐོབ་སོང་ན་འདུག་སེ་བྱེད་ཀྱི་འདུག་བ། བྱས་འདུག་སེ་བྱས་སོང་། དེ་ནས་གྲྭ་པ་གཅིག་གིས་དེ་འདྲ་མ་བྱེད་དེ་འདྲ་མ་བྱེད་ཟེར། ག་སྡོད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 ་ཟེར་འདུག་སེ་ཁུ་འཇམ་མི་བྱེད་སྡོད་ཟེར་ཏེ་ཁུ་སིམ་པོ་བྱེད་སྡོད་ཟེར་འདུག་སེ་ད་སྤྲད་སོང་། དེ་ཁོ་རང་ཁ་ཁ་བསྡད་སོང་། དེ་ནས་ད་རྒྱལ་མཚན་ནོར་བུ་རེད་ཟེར། དེ་ནས་གང་ག་གི་རྦད་དེ་ཅིག་ད་རབ་གནས་འདྲ་པོ་ཅིག་འདོན་བྱས་འདུག་སེ་བྱས་ནས་དེ་བཀྲ་ཤིས་ད་དེ་འདྲའི་གི་མཆོད་པ་ཅིག་འདོན་བྱས་འདུག་སེ་བྱས་ནས་ད་ཕལ་ཆེར་ཚོགས་འདུ་དེ་འདྲ་ཅིག་གི་གྲོལ་སོང་། ད་དེའི་ཐོག་ལ་སྐད་ཆ་བཤད་ཡ་ད་འདི་འདྲ་ཁ་ཤས་ཅིག་བྱུང་ཡོད་རེད། ད་ཡིན་ན་ཡང་མཛད་རིམ་འདི་ཞེ་དྲག་ཟེར་རིང་པོ་མི་འདུག་ད་ཕལ་ཆེར་ངས་བསམ་བློ་བཏང་ན་ཆུ་ཚོད་2་པ་ཙམ་ང་ཚོ་འགྲོ་ཡོད་ཀྱི་རེད། ད་ཆུ་ཚོད་3་པ་ཙམ་ལ་འགོ་བཙུགས་མེད་འགྲོ། ཆུ་ཚོད་4་པ་ཟེར་དུས་སྒང་ལ་ཕལ་ཆེར་ད་གང་ག་མཛད་རིམ་གང་ག་ཚར་ཡོད་རེད། ད་དེ་ནས་ང་ཚོ་ཕྱིར་སླེབས་སོང་ཨ། སླེབས་དུས་སྒང་ལ་ལམ་སང་འདི་ཐི་ཝི་སྒང་ལ་མཐོང་གི་འདུག་ག་ཐི་ཝི་སྒང་ལ་དེ་སྟོན་ཡོང་གི་འདུག་ཐི་ཝི་སྒང་ལ་འདུག་སེ་འདུག་ལྟ་དུས་སྒང་ལ་ད་གསེར་བུམ་དཀྲུག་ཡག་དེ་ནང་ལ་གཅིག་ཏོག་ཙམ་རིང་ང་འདུག་ད། གཅིག་རིང་ང་ཡོད་དེ་ལ་ད་འདུག་སེ་བྱས་ནས་ད་དཔེ་དེ་རིང་པོ་ད་མ་རེད། ཏོག་ཙམ་མཐོན་པོ་འདུག་དེ་ནས་ཕལ་ཆེར་འདུག་སེ་གཅིག་གཙུག་གུ་ཐུག་ན་ཕལ་ཆེར་ག་གི་རིང་ང་ཡོད་པ་ཧ་གོ་ཡ་དེ་འདྲ་ཅིག་ད་འདུག་ད། དེ་ནས་འབུམ་མེ་རིན་པོ་ཆེ་དེ་ཆེད་མངགས་ཀྱི་དེ་ཏོག་ཙམ་རིང་ང་དེ་འདུག་སེ་འཐེན་སོང་། དེ་ནས་འཐེན་བྱས་འདུག་སེ་བྱས་ནས་ཁོང་ཚོ་ལ་སྤྲད་སོང་ཨ། དེ་ནས་ད་ཚང་མ་ལོག་གི་སྐད་ཆ་བཤད་ཐུབ་ཀྱི་ཡོད་མ་རེད་དེ། གསང་བ་སྒོ་ནས་འདི་ནང་ལ་གནད་དོན་ཅིག་འདུག་ག་ཟེར་འདུག་སེ་བཤད་ཀྱི་འདུག་དེ་ནས་ད་ཉི་མ་ཁ་ཤས་དེ་དེ་ནས་ཡར་བཀྲ་ཤིས་ལྷུན་པོ་ཕྱིན་བྱས་ད་གསེར་བུམ་དཀྲུག་ཚར་རེད། བཀྲ་ཤིས་ལྷུན་པོ་ཕྱིན་ཁྲི་ཁ་བཀོད། དེ་ནས་འཆམ་འཆམ་འདུག་སེ་བྱས་ནས་ཡང་ཅིག་རྒྱ་ནག་གོང་མ་གི་འགྲོ་སྟངས་བྱས་ནས་གསེར་གྱི་ཐམ་ཀ་དང་གསེར་གྱི་ཡི་གེ་ཟེར་ཅིག་སྤྲད་ཡ་འདུག་ག་འདི་གང་ག་ཅང་ཙེ་མིན་གྱིས་སྤྲད་རྒྱུ་རེད་ཤག་ད་ཅང་ཙེ་མིན་གྱིས་སྤྲད་པའི་དེ་གསེར་གྱི་ཐམ་ཀ་དང་གསེར་གྱི་ཡིག་ཆ་དང་དེ་ཚོ་གང་ག་དེ་ད་འདི་རྒྱལ་མཚན་ནོར་བུ་ལ་འདུག་སེ་སྤྲད་བྱས་འདུག་སེ་བྱས་སོང་། དེ་བྱས་པའི་ཚར་བའི་རྗེས་ལ་ད་ང་ཚོ་ཚུར་ལོག་ཡོང་དུས་སྒང་ལ་ད་གནད་འགག་དེ་རེད་ཤག་ཚུར་ལོག་ཡོང་དུས་སྒང་ལ་གནམ་གྲུ་སྒང་ལ་ད་པེ་ཅིན་ནས་ཡོང་བའི་འཇམ་དབྱངས་བཞད་པ་རིན་པོ་ཆེ་དང་ང་རང་གཉིས་ཡོད་པ། ད་གཞན་དག་དེ་ཚོ་ཁོང་ཚོ་ལུང་པ་སོ་སོ་ལ་འགྲོ་ཡ་ད་དེ་འདྲ་བྱས་སོང་། ང་རང་གཉིས་གནམ་གྲུ་དེ་ཐོག་ལ་ཡོད། དེ་ནས་གནམ་གྲུ་དེ་ཐོག་ལ་ད་རྒྱ་ནག་དབུས་གཞུང་གི་ཐུན་མོང་མ་ཡིན་པའི་གི་ད་ག་རེ་ཟེར་དགོས་རེད། འདི་དཔོན་པོ་ཟེར་དགོས་རེད། གཏང་རྒྱུ་དེ་ལི་ཐེ་ཡིན་ཟེར་མཁན་དེ་རེད་ཤག་སྐུ་ཚབ། ཐུན་མོང་མ་ཡིན་པའི་སྐུ་ཚབ་ཟེར་གྱི་རེད། རྒྱ་ནག་གི་དབུས་གཞུང་སྐུ་ཚབ། ད་ལི་ཐེ་ཡིན་གྱི་དཔེ་དེ་ ད་ང་ཚོ་སྐད་ཆ་བཤད་ཀྱི་ཡིན་ཟེར། ང་དང་འཇམ་དབྱངས་བཞད་པ་རིན་པོ་ཆེ་དང་ང་གཉིས་ལ་སྐད་བཏང་སོང་། དེ་ང་ཚོ་གནམ་གྲུ་ནང་ལ་ཕ་གིའི་རྒྱབ་ལོགས་བསྡད་ཀྱི་ཡོད་པ་དེ་ང་ཚོ་མདུན་དེ་ཕྱིན་པ་ཡིན། དེ་ནས་ཕྱིན་ནས་ཁོ་རང་ཚོ་བསྡད་ས་ཁང་པ་དེ་ནང་ལ་ད་གནམ་གྲུ་ནང་ལ་ཁང་པ་ཆུང་ཆུང་དེ་འདྲ་བཟོས་འདུག་བ། དེ་ནང་ལ་ཕྱིན་བྱས་དེ་ཁོ་རང་གི་དཔེ་དེ་ད་སྔ་མ་དཔེ་ཡུ་རོབ་ལ་ག་འདྲས་གསར་བརྗེ་བྱས་པ་དང་ད་དེ་འདྲའི་གི་ལོ་རྒྱུས་མང་པོ་བཤད་ཀྱི་འདུག་ལོ་རྒྱུས་བཤད་བཤད་ནས་བར་དུ་གཅིག་ལ་ཁོ་དེ་ཚོ་ཐང་ཆད་པའི་བཟོ་བྱས། དེ་ནས་དེ་ཨོག་སི་ཇན་འདུག་འཐེན་གྱི་འདུག་བ། ཨོག་སི་ཇན་འཐེན་བྱས་འདུག་སེ་ཉལ་ནས་འདུག་སེ་བསྡད་སོང་། ཁོ་གནམ་གྲུ་ཐོག་ལ་འདུག་སེ་རྐུབ་བཀྱག་སྒང་ལ་འདུག་མིག་བཙུམ་ནས་བསྡད་པ་དང་། དེ་ནས་ཆོས་ལུགས་ཅུས་ཀྱི་འགོ་ཁྲིད་དེ་ཡེ་ཤོ་ཝེན་ཟེར་མཁན་དེ་ང་ཚོ་ལ་བཤད་སོང་། ད་ད་རེས་དཔེ་མི་སྲིད་པ་ཡག་པོ་བྱུང་སོང་ཟེར། ད་རེས་ད་དཔེ་དེ་ང་ཚོ་འདི་ལོ་རྒྱུས་ཐོག་ལ་དཔེ་དེ་ག་རེ་ཟེར་དགོས་རེད། ལོ་རྒྱུས་ཐོག་ལ་དཔེ་དེ་མཚན་སྙན་ཡོད་པའི་དེ་འདྲའི་གི་བྱས་རྗེས་ཆེན་པོ་བཞག་སོང་ཟེར། དེའི་ཐོག་ལ་ད་ཁྱེད་རང་ཚོ་གི་མིང་ཡང་ཡོད་རེད། ང་རང་གི་མིང་ཡང་དེ་ནང་ལ་ཡོད་རེད་ད་ཟེར། ད་དཔེ་ཁོང་ཚོ་དཔེ་དེ་ཞེ་དྲག་དེ་བྱེད་ཀྱི་འདུག་ད་དེ་ལོ་རྒྱུས་ཐོག་ལ་ཡོད་དེ་འདྲ་བཟོས་སོང་ཟེར། ད་དེ་དཔེ་མི་སྲིད་པ་ཡག་པོ་བྱུང་སོང་ཟེར། ད་དེའི་ནང་ལ་ཁྱེད་རང་ཚོ་ཅིག་མཐོང་སོང་ངས་ཟེར། གསེར་བུམ་དཀྲུག་ཡ་དེ་ནང་ལ་གསུམ་འདུག་ག་ཟེར། གཅིག་ང་རང་ཚོ་ཆེད་མངགས་ཀྱི་ཏོག་ཙམ་རིང་ང་བཟོས་པ་ཡིན་ད་ཟེར། དེ་ནང་ལ་ང་ཚོ་ཏོག་ཙམ་དེ་གསེར་བུམ་གྱི་དུམ་དེ་ནང་ལ་ཤིང་པགས་ཏོག་ཙམ་ཅིག་ནང་བླུགས་བྱས་ཏོག་ཙམ་མཐོ་རུ་བཏང་ཡིན་ད། དེ་ཆེད་མངགས་ཀྱི་འཐེན་སོང་ཨ། དེ་དཔེ་ཡག་པོ་བྱུང་སོང་ཟེར་ཁོ་འདུག་སེ་བཤད་སོང་། འདུག་སེ་བཤད་པ་དང་ད་ང་དཔེ་དེ་ཞེད་ནས་དཔེ་དེ་ངས་ཅིག་རྫུན་བཤད་ཀྱི་ཡོད་བཟོ་ཅིག་ང་འདུག་སེ་ལྟ་ཡང་ལྟ་མ་ཐུབ་པ་ཅིག་དེ་འདྲ་བྱུང་སོང་། དེ་ནས་ང་འདུག་སེ་ལྟ་དུས་སྒང་ལ་འཇམ་དབྱངས་བཞད་པ་ཡ་ཚང་ཡ་དཔེ་དེ་འཇམ་དབྱངས་བཞད་པ་རིན་པོ་ཆེ་ཡ་དཔེ་དེ་ད་ཞེད་ཀྱི་ཡོད་ཀྱི་རེད་པ། ག་རེ་བསམ་བཏང་གི་ཡོད་ན་དཔེ་དེ་འདུག་སེ་མིག་བཙུམ་ནས་བཞུགས་ཤག་དེ་ནས་ཚང་མ་ལོག་སྐད་ཆ་བཤད་ཀྱི་མི་འདུག་ཁོ་རང་གཅིག་པུ་བཤད་ཀྱི་འདུག་བ། དེ་ནས་ང་ཡི་ཁ་ཁ་དེ་འདུག་སེ་བྱས་ནས་དེ་ཏོག་ཙམ་སྐད་ཆ་བཤད་ནས་དེ་ད་འགྲིག་སོང་། ད་ཁྱེད་རང་ཚོ་ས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 ོ་བཞུགས་ས་ལ་ཕེབས་ས་རྐུབ་བཀྱག་ཐོག་ལ་ཕེབས་ན་འགྲིག་གི་རེད་ཟེར། དེ་ནས་ང་ཚོ་ཕར་ཕྱིན་པ་ཡིན་པ། ད་ང་དེ་བསམ་བློ་བཏང་ནས་དེ་ང་ཚོ་གང་བྱས་ནས་དེ་ད་དཔེ་དེ་གསང་བ་ནང་གི་གསང་བ་རེད་པ། ད་ང་ཚོ་དགའ་དགོས་ཡ་གི་རྒྱུ་མཚན་ག་རེ་ཡིན་ན་ཟེར་ངས་དེ་བསམ་བློ་ཞེ་དྲག་བཏང་བ་ཡིན། ད་ཕལ་ཆེར་ངའི་དེབ་དེ་ནང་ལ་དེ་བཤད་ཡོད་བསམ་གྱི་འདུག་ད་དེ་ངས་བསམ་བློ་བཏང་ན་དེ་འདྲ་བསམ་བློ་བཏང་གི་ཡོད། ད་འོད་དུ་གསུམ་ཡོད་རེད་པ། ད་འོད་དུ་གསུམ་དེ་ནང་ལ་སྐུ་གསུང་ཐུགས་ཟེར་ད་དེ་འདྲ་གསུམ་ཡོད་རེད་པ། ད་རྒྱལ་བ་རིན་པོ་ཆེས་ཐག་གཅོད་བྱས་པ་དེ་ཐུགས་ཀྱི་ད་འོད་དུ་ཡིན་གྱི་རེད། རེད་པ། ཐུགས་ཀྱི་འོད་དུ་དེ་ལེན་ཚར་སོང་ན་ད་སྐུ་གསུང་དེ་ད་དུང་གཉིས་ཀ་ཡོད་རེད་པ། དེའི་ཐོག་ལ་ད་ཁོ་རང་ཚོ་སྣོན་པ་གཅིག་བརྒྱབ་བྱས་ད་དང་པོ་ཡོད་དེ་གཉིས་ནང་གི་གཅིག་ལ་ང་ཚོ་འཐེན་པ་ཡིན་ཟེར་འདུག་སེ་བཤད་ཀྱི་ཡོད་མེད་འགྲོ་བསམ་གྱི་འདུག་འདུག་སེ་ཡིན་དུས་སྒང་ལ་ད་ང་ཚོ་འདི་ཆེད་མངགས་ཀྱི་འདི་འཐེན་པ་ཡིན་ད་ཟེར། ཁྱེད་རང་ཚོ་གི་འོད་དུ་གསུམ་གྱི་ནང་གི་གཅིག་རེད་ཟེར། ད་འོད་དུ་གསུམ་གྱི་ནང་གི་རྒྱལ་བ་རིན་པོ་ཆེ་ཟིན་པ་དེ་ང་ཚོ་ངོས་ལེན་བྱེད་ཀྱི་མེད་ཟེར། ཡིན་ན་ཡང་འོད་དུ་གསུམ་གྱི་ནང་གི་གཉིས་ཀྱི་ནང་ནས་གཅིག་ང་རང་ཚོ་ཆེད་མངགས་ཀྱི་འཐེན་པ་ཡིན། ད་ཁྱེད་རང་ཚོ་ཁས་ལེན་དགོས་རེད་ད་ཟེར་འདུག་སེ་སྐད་ཆ་ལབ་པ་མེད་འགྲོ་བསམ་གྱི་འདུག་དེ་མ་ཡིན་པ་ད་དེ་གསང་བ་དེ་གཅིག་བྱས་ན་ཁོ་དཔེ་དེ་ད་ཨབ་ས་བ་རུ་བྱས་ནས་གཅིག་བཤད་པ་མེད་འགྲོ། དེ་མ་ཡིན་པ་ད་བཤད་དགོས་ཡག་གི་རྒྱུ་མཚན་ག་རེ་ཡིན་པ་ཧ་གོ་མི་འདུག་ད་གང་ལྟར་འདི་འདྲའི་གི་གནས་ཚུལ་གོ་བ་ཡིན་ཙང་ངས་དེའི་ཐོག་ལ་དེབ་དེའི་ཐོག་ལ་ད་དེ་ཡིན་གཅིག་མིན་གཅིག་བྲིས་དགོས་འདུག་ཟེར། ད་ངས་དེ་གྲ་སྒྲིག་བྱས་པ་ཡིན་པ། རེད་རེད། འདི་རིན་པོ་ཆེ་གིས་འདི་གསུངས་ར། དངོས་གནས་ཁོ་ར་ཡང་དེ་ཅིག་བསམ་བློ་བཏང་ས་ཅིག་འདུག་ར། དངོས་གནས་འདུག་ངེད་ཀྱིས་ད་ལྟ་དེབ་ཀློག་དུས་དེ་གི་གོ་བ་དེ་ལེན་ཐུབ་མ་སོང་། རེད། རིན་པོ་ཆེ་གི་ཕྱག་དེབ་དེ་ཀློག་པ་ཡིན་ན། དམིགས་བསལ་གྱི་བོད་ཀྱི་ཕྱག་དེབ་ཀློག་པ་ཡིན་ན་དེ་དཔེ་སྙན་པོ་འདུག་ར། དཔེ་སྙན་པོ། རིན་པོ་ཆེ་དཔེ་ཕེབས་སྟངས་དང་ཚང་མ་འདུག་ངས་རིན་པོ་ཆེ་འདི་ཞིག་བཀའ་འདྲི་ཞུ་བསམ་སོང་། དམིགས་བསལ་གྱི་ད་ལོ་མང་པོ་ཞེ་པོ་ཅིག་ལ་རྒྱལ་བ་རིན་པོ་ཆེ་ཕ་གི་ནིའུ་ཡོག་ལ་མཇལ་འཕྲད་གནང་། དེ་སྐབས་དུ་རིན་པོ་ཆེ་ཚོར་བ་འདྲ་བོ་ཞིག་ག་རེ་འདྲ་བོ་བྱུང་སོང་། དེ་སྐབས་དུ་རིན་པོ་ཆེ་མཉམ་དུ་བཀའ་མོལ་ག་རེ་ག་རེ་གནང་ཡིན། དེ་ག་རེ་འདྲ་བོ་ཞིག་དྲན་གསོ་གནང་གི་འདུག་